As already mentioned. གོང་དུ་ཞུས་པ་ནང་ལྟར། Chandrakirti. དཔལ་ལྡན་ཟླ་བ་གྲགས་པ། I think one of the great philosopher, རྒྱ་གར་གྱི practitioner. ལྟ་གྲུབ་སྨྲ་བ་དང་། མཁས་གྲུབ་གྲུབ་པ་བརྙེས་པ་གཉིས་ཀ་ཆགས་བསྡད་ཡོད་རེད། This person no longer. དེ་བཞིན་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པའི་ད་སྐྱེས་ཆེན་དམ་པ་རྣམས་ད་དེ་འདྲ་ང་རང་མིའི་གཟུགས་སུ་འཚོ་བཞུགས་དེ་འདྲ་མ་རེད། མིའི་སྤྱི་བཏང་མི་ཚེ་ཚེ་འདིའི་ལོ་100་པ་ཙམ་ཅིག་ཡིན་དུས་ད་འདས་ཟིན་པ་རེད། ཡིན་ནའང་ཁོང་རྣམ་པ་ཚོ་ལེགས་བཤད་ད་ལོ་ངོ་སྟོང་ཕྲག་རིང་གནས་མུས་ཡིན་པ་རེད། So, the Chandrakirti དེ་འདྲ་ཡིན་དུས་དཔལ་ལྡན་ཟླ་བ་གྲགས་པའི་གསུང་། One of the important sort of text. ད་གསུང་དམིགས་བསལ་ལྟ་གྲུབ་ཀྱི་ལྟ་གྲུབ་སྨྲ་བའི་གསུང་ནང་ནས་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཁ་སང་ཞུས་པ་ནང་ལྟར་ངོས་རང་སྒེར་ལོ་ངོ་ཆུང་དུས་ནས་དབུ་མ་འཇུག་པའི་རྩ་བ་བློ་འཛིན་བྱས་པ་ཡིན། So now, I always say, mentioning, རྒྱུན་ལྡན་དུ་ཞུ་ཡས་ཅིག་ལ་ངས་ this country, རྒྱ་གར། India, I think most the thinkers, philosophers ལྟ་གྲུབ་སྨྲ་བ་ད་རིག་པ་སྨྲ་བ་གཙོ་བོ་གང་ལྟར་རྒྱ་གར་ད་འཛམ་གླིང་སྤྱི་ཡོངས་ནས་ཞུ་བ་ན་རྒྱ་གར་ནང་ཕོན་ཆེ་ཤོས་ཤིག་ཐོན་པ་བྱུང་བ་རེད། I usually used to describe 17 masters. ངོས་རང་ནས་རྒྱུན་ལྡན་དུ་ཞུ་བའི་རྗེས་ལ་ནཱ་ལེནྡྲ་གི་པཎ་གྲུབ་17ཐ་སྙད་འདོགས་ཀྱི་ཡོད། Their brain, ཁོང་རྣམ་པ་ཚོའི་ཀླད་པ་འདི་ I think, very sharp, དམིགས་བསལ་གྱི་དཔེ་ wonderful. རྣོ་པོ་ཅིག་ So now, ངོ་མཚར་སྐྱེ་དགོས་ཅིག་ཆགས་བསྡད་ཡོད་རེད། In human being, humanity in general, and particularly Indian. འགྲོ་བ་མི་གཅིག་དང་ལྷག་པར་དུ་རྒྱ་གར་གྱི་ Indian masters writing, as a sort of also the, དེ་རྒྱབ་ཏུ། The secular basis as a sort of academic subject. རྒྱ་གར་གནའ་རབས་ཀྱི་མཁས་པའི་དབང་པོ་རྣམ་པ་ཚོས་གསུངས་དེ་གས་ཅིག་ང་རང་ཚོ་ལེགས་བྱས་ཆོས་དང་མ་འབྲེལ་བའི་ཐོག་ནས་ཉམས་ལེན་བྱས་སློབ་སྦྱོང་བྱས་ཅིག་ཆགས་བསྡད་ཡོད་རེད། With modern science. ད་དེང་སང་གི་དེང་དུས་ཀྱི་ཚན་རིག་དང་མཉམ་དུ་མཐུན་སྒྲིལ་བྱས་ནས། According my own experience, མཉམ་དུ་དགོངས་དག་ཟུང་འབྲེལ་བྱས་ནས་སློབ་སྦྱོང་བྱས་ཡོད་པ་ཞིག་རེད། ངོས་རང་གིས་ལོ་ངོ་བཅུ་ཕྲག་རིང་ལ་བཅུ་ཕྲག་ཁ་ཤས་རིང་ནང་ལ་ཚན་རིག་པ་དང་བཅས་ཀྱི་གྲོས་མོལ་ལྷུག་པོ་ཞུས་པའི་ because ཉམས་མྱོང་ཡོད་པ་རེད། our thinking is དེ་འདྲའི་ analytical. ཞུ་ཐུབ་པའི་གི་དགོས་པ་རྒྱུ་མཚན་ཡང་ཅིག་ང་ཚོ་ནང་པའི་ངོས་ནས་ལྟ་གྲུབ་སྨྲ་བ་ཅིག་གིས་ཆོས་ཉམས་ལེན་བྱེད་སྟངས་དེ་རིག་པ་གཙོ་བོ་བྱས་ནས་ཉམས་ལེན་བྱེད་ཀྱི་ཡོད་རེད་མ་གཏོགས་ཡིད་ཆེས་གཙོ་བོ་བྱེད་པ་མིན་པ་ཡིན་ཙང་དངོས་པོའི་གནས་ཚུལ་ལ་དཔྱད་པ་བྱེད་ཀྱི་ཆ་དེ་ཚན་རིག་པ་དང་མཐུན་གྱི་ཡོད་རེད། དེ་ཚན་རིག་པ་ཚོ་ཡིན་ན་ཡང་དངོས་པོའི་གནས་ཚུལ་དཔྱད་པ་བྱེད་དུས་གང་ལྟར་དངོས་པོའི་གནས་ཚུལ་གཏན་ལ་ཕབ་དུས་དཔྱད་པ་བྱས་ནས་གཏན་ལ་ཕབ་ཀྱི་ཡོད་རེད། Also the benefit after our death, since we believe དེ་འདྲ་ཡིན་དུས་ rebirth, ལྟ་གྲུབ་སྐོར་ལ་ཞིབ་འཇུག་བྱས་བསམ་བློ་བཏང་ཡིན་དེ། ཅིག་གྲོས་མོལ་ཞུས་ཚར་བའི་རྗེས་ལ་སོ་སོ་ཚེ་འདི་ལ་ rebirth ཅིག་དོན་དག་འགྲུབ་པ་ཙམ་མིན་པ། ང་ཚོ་ནང་པའི་ངོས་ནས་ཞུས་པ་ཡིན་ན་སྐྱེ་བ་ནས་ཚེ་རབས་ཐམས་ཅད་ཟེར་འདི་འདྲ་གསུང་གི་ཡོད་དུས་ཚེ་རབས་མང་པོ་ལ་ཕན་རྒྱུ། ཚེ་རབས་ནས་ཚེ་རབས་ལ་ཕན་ཐོགས་ཡོང་བ་ཅིག་དགོས་རེད། ཧིན་དུ་གི་ཅིག་སྐྱེ་བ་སྔ་ཕྱི་འདོད་མཁན་ཚོ་བདག་རྟག་གཅིག་རང་དབང་ཅིག་བདག་འདོད་ཀྱི་ཡོད་ན་ཡང་གང་ལྟར་ཡང་དེ་ཕན་ཐོགས་ཡོད་པ་རེད། རྟག་གཅིག་རང་དབང་ཅིག་བདག་འདི་སྐྱེ་བ་ནས་སྐྱེ་བ་འདུག་སེ་ཕར་འགྲོ་ཡ་ཡོད་པ་ཅིག་བཤད་ཡོང་དུས་དེའི་སྟེང་ནས་ཡང་ལས་འབྲས་ཀྱི་རྣམ་གཞག་ཅིག་གསུངས་ཡོང་དུས་དེ་ལྟ་གྲུབ་འདི་གང་ལྟར་ཕན་ཐོགས་ཡོད་པ་ཅིག་ཆགས་བསྡད་ཡོད། Investigation གང་ལྟར་ really very, very helpful. ཆོས་རབ་ཏུ་རྣམ་དཔྱོད་ཀྱི་ཤེས་རབ་བེད་སྤྱོད་བཏང་ནས་དངོས་པོའི་གནས་ཚུལ་ལ་དཔྱོད་པ་བྱས་ཏེ་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོད་རེད། This wonderful book. གནའ་རབས་ཀྱི་རྒྱ་གར་གྱི་མཁས་གྲུབ་རྣམ་པ་ཚོས་ལེགས་བཤད་རྨད་དུ་བྱུང་བ་གསུང་རྩོམ་གནང་ཡོད་རེད། ལྗགས་རྩོམ་གནང་ཡོད་རེད། ད་ང་རང་ཚོ་དུས་རབས་21ནང་ལ་ཡང་ཁོང་རྣམ་པ་ཚོའི་ལེགས་བཤད་ཚོ་དེ་འདྲ་ཡང་གང་ལྟར་འབྲེལ་བ་ཡོད་པ་ཅིག་དང་ཕན་ཐོགས་ཡོད་པ་ཅིག་ཆགས་བསྡད་ཡོད། About human mind. འདི་ཞུ་དགོས་པའི་རྒྱུ་མཚན་དེ་ཁོ་རང་ཚོའི་ལེགས་བཤད་དེ་གའི་ནང་ལོགས་ང་རང་ཚོའི་བསམ་བློའི་བློའི་རྣམ་གཞག་གཏན་ལ་ཕབ་ནས་གང་ལྟར་བློའི་གི་བློ་མ་ཞི་བར་བྱེད་པའི་ཕྱོགས་དེ་ཞི་བར་བྱས་ནས་བསམ་བློ་ལ་ཞི་བདེ་དེ་བསྐྲུན་ཐུབ་ཡས་ཀྱི་གང་ལྟར་ལེགས་བཤད་དེ་ག་ལ་ནུས་པ་ཡོང་གི་ཡོད། དེ་ཡང་ཡིག་ཆ་ཙམ་ལ་མིན་པ་དཔྱད་པ་བྱས་ནས་གང་ལྟར་རྣམ་རྟོག་འབྲེལ་བའི་སྡུག་བསྔལ་ཟློག་ཐུབ་ཡས་ཅིག་གསུང་གི་ཡོད་དུས་ཞེ་དྲག་གི་ཕན་རླབས་ཆེན་པོ་ཡོད། དེ་ཡང་སྔར་ཞུས་པ་ནང་ལྟར་གང་ལྟར་ཆོས་དང་མ་འབྲེལ་བའི་ཐོག་ནས་ཤེས་ཡོན་གྱི་སྡེ་ཚན་དང་འབྲེལ་བའི་ནང་ལ་བཅུག་ནས་སློབ་སྦྱོང་བྱེད་རྒྱུ་བྱས་ན་ཞེ་དྲག་ཕན་ཐོགས་ཆེན་པོ་ཡོང་གི་རེད། ང་རང་ཚོ་རྒྱ་གར་གྱི་གནའ་རབས་ཀྱི་ལེགས་བཤད་གོང་དུ་ཞུས་པ་ནང་ལྟར་རྒྱ་གར་ལ་ academic field. ཤེས་ཡོན་གྱི་སྡེ་ཚན་ནང་ལ་ About ancient Indian masters' writing. གང་ལྟར་གནའ་རབས་ཀྱི་རྒྱ་གར་གྱི་མཁས་གྲུབ་རྣམ་པ་ཚོའི་ལེགས་བཤད་དེ་གའི་ Mind, about emotion. དེང་དུས་ཀྱི་ཤེས་ཡོན་གྱི་སྡེ་ཚན་ནང་ལ་སློབ་སྦྱོང་གི་སྡེ་ཚན་ནང་ལ་ཤེས་བྱའི་ཡུལ་རྣམ་གྲངས་ཀྱི་ཐོག་ནས་སློབ་སྦྱོང་གནང་བ་ཡིན་ན། I feel our discussion is small ཕན་ཐོགས་ཡོང་གི་རེད། བྱས་ཙང་དུས་ཚན་རིག་པ་དང་མཉམ་དུ་གྲོས་མོལ་ཞུ་བའི་ about ancient Indian masters' thinking. ང་ཚོ་གྲོས་མོལ་མང་པོ་ཞུ་བའི་གང་ལྟར་འདི་ Also my knowledge གནའ་རབས་ཀྱི་རྒྱ་གར་གྱི་མཁས་གྲུབ་རྣམ་པ་ཚོ་ལེགས་བཤད་རྨད་དུ་བྱུང་བའི་ཆ་ཤས་ཙམ་ཅིག་ངོ་སྤྲོད་ཞུ་ཡས་བྱུང་ཡོད། But in front of you, མཁས་པའི་དབང་པོ་མང་པོ་ལ་ལྟོས་དུས་ངའི་ནང་ཆོས་ཀྱི་གོ་བ་དེ་དེ་ཙམ་མེད། ཡིན་ན་ཁྱེད་རང་ཚོའི་མདུན་ལ་ཡང་ངའི་ནང་ཆོས་གོ་བ་དེ་གང་འཚམ་ཅིག་ཆགས་བསྡད་ཡོད། དགེ་བཤེས་པིན་པིན་ཟེར་དེ་ལོ་རྒྱུས། ལོ་རྒྱུས་ཞུ་ཡས་ཅིག་ལ་སྐུ་ཕྲེང་13པའི་སྐབས་དུ། 13 Dalai Lama. གོང་ས་སྐུ་ཕྲེང་13པའི་སྐབས་སུ། From time to time, སྐུ་ཕྲེང་13པ། scholars, say, caring. དུས་དུས་ལ་གང་ལྟར་ལམ་སྟོན་འོག་ནས་himself to observe. གང་ལྟར་རྩོད་པ་ཚོགས་ཡོད་ཀྱི་རེད། དེ་འདྲ་ཡིན་དུས་རྩོད་པའི་སྐབས་སུ་སྐུ་ཕྲེང་13པ་ཡང་ཆིབས་བསྒྱུར་གནང་ཡས་སྐབས་རེ་སྐབས་རེ་ཡོང་གི་ཡོད། དེ་འདྲ་ཡིན་དུས། དེ་འདྲའི་ཅིག་སྐབས་ལ་དགེ་བཤེས་པིན་པིན་ཞུ་བའི་དགེ་བཤེས་ཅིག་ནས་རྩོད་པ་རྩོད་པའི་སྐབས་སུ་ཁོང་གིས་ཅིག་རྟགས་གསལ་གྱི་ལན་གནང་ཡས་དེ་དེ་ཙམ་གྱིས་ཡང་ཡིད་འཕྲོག་པ་བྱུང་གི་མེད་པ་རེད། ཨ་ནི་སྐུ་ཕྲེང་13པའི་རྗེས་རྩོད་པ་ཚར་ནས་ཁོང་ལ་བཀའ་མོལ་ཅིག་ཐུག་ནས་བཀའ་མོལ་ཞིག་གནང་ཡས་རྗེས་ལ་ཁྱེད་རང་ཅིག་མཁས་དབང་རེད་གསུང་གི་ཡོད་རེད་དེ། དེ་འདྲའི་རང་གི་ཡང་འདི་མི་འདོད་འདུག་ད། གང་ལྟར་དེ་འདྲའི་རང་མི་འདུག་ཁོང་གིས་ཡང་བཀའ་ལན་ཕུལ་ཡས་ཅིག་ལ། Bond. So old monk, old scholar. ད་གལ་ཡོད་མ་ཡིན་ན་ཡང་ང་ཉི་མ་དགེ་བཤེས་དམ་བཅའ་བཞག་ཡས་དེ་སྐུ་ཕྲེང་13པ་མ་འཁྲུངས་གོང་ནས་དམ་བཅའ་བཞག་ཚར་བ་ཡིན་ཙང་མི་ལོ་རྒས་བསྡད་དུས་ཨ་ནི་དེ་ཙམ་གྱིས་ད་ངའི་ལན་དེ་ཡག་པོ་ཡོང་གི་མ་རེད། ཡག་འདུག་བཀའ་ལན་ཕུལ་བ་རེད། Young scholar. དེ་འདྲ་ཡིན་དུས་ངས་ཁྱེད་རང་ཚོ་ལ་དེ་དང་མཚུངས་པ་ཅིག་ཞུ་ཆོག་ཡ་ཅིག་ལ་དེང་དུས་ཀྱི་མཁས་དབང་གཞོན་སྐྱེས་ཚོར་ལྟོས་ཏེ་ང་ད་མཁས་པ་ལོ་རྒས་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ངའི་བསམ་བློ་དེ་དེ་འདྲའི་རང་གི་དྲན་པོ་ཡོད་མ་རེད་ཞུ་ཆོག་པ་ཅིག་ད་ང་དམིགས་བསལ་གྱི་ཁེ་ཕན་ཅིག་ཚན་རིག་པ་མང་པོ་དང་བཀའ་མོལ་ཞུ་བའི་གོ་སྐབས་བྱུང་ཡོད། ཨ་ནི་དེ་མཁས་པ་ཚན་རིག་པ་དང་མཁས་དབང་དང་ད་ཅིག་ཆབ་སྲིད་པའི་དབུ་ཁྲིད་ཆོས་ལུགས་ཀྱི་དབུ་ཁྲིད་མང་པོ་ཞིག་དང་བརྗེ་རེས་ཞུ་བའི་བྱུང་ཡོད་དུས་ང་རང་སྒོས་ངོས་སྒེར་ལ་ཆ་བཞག་ན་ཞེ་དྲག་གི་ཕན་རླབས་ཆེན་པོ་བྱུང་ཡོད། དེ་འདྲ་ནི་དུས་དུས་སུ་དགོན་པ་གྲྭ་ཚང་ཚོ་ལ་ངོས་རང་བསྐྱོད་པའི་སྐབས་སུ་གང་ལྟར་ཉམས་མྱོང་འདི་ཁོ་རང་ཚོ་ལ་ཞུ་གི་ཡོད། In our monastic institution. ངོས་རང་ཚན་རིག་པ་དང་འབྲེལ་བ་བྱེད་པ་དང་ཚན་རིག་ལ་ཡིད་ཞེ་དྲག་འཕྲོག་མཛད་པ་ཡིན་ཙང་། About modern science. དགོན་པ་གྲྭ་ཚང་ཚོ་ནང་ལ་ཚན་རིག་ལ་སློབ་སྦྱོང་བྱས་ཏེ་དམིགས་བསལ་ཐུགས་སྣང་གནང་དགོས་རེད། རེ་སྐུལ་ཞུས་པ་བཞིན་དུ། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ཁོ་རང་ཚོ་ཚན་རིག་གི་ལྟེ་གནས་ཅིག་ཚན་རིག་བརྟག་དཔྱད་བྱེད་ས་གང་ལྟར་ཚན་རིག་ལྟེ་གནས་ཁང་ཅིག་རྒྱ་ཆེན་པོ་བྱས་ནས་འཛུགས་སྐྲུན་གནང་ཡོད་རེད། Final examination according individual sort of interest, we should include modern science. དེ་ནས་ད་དགེ་བཤེས་རྣམ་པ་ཚོས་རྒྱུགས་སྤྲོད་ཀྱི་རིམ་པའི་ནང་ལ་དགེ་ལུགས་ཡུལ་རིམ་པའི་ནང་ལོགས་ལ་ཚན་རིག་སློབ་ཚན་གྱི་ནང་ལ་གཏན་ལ་ཕབ་པའི་དེ་འདྲ་བྱུང་ཡོད་རེད། As I mentioned earlier, the India's ancient thought is very relevant to གང་ལྟར་གོང་དུ་ཞུས་པ་ནང་ལྟར་རྒྱ་གར་གྱི་གནའ་རབས་ཀྱི་མཁས་དབང་རྣམ་པ་ཚོའི་ལེགས་བཤད་ཚོ་དེང་དུས་ད་གང་ལྟར་སེམས་ཀྱི་ཚོར་བ་དང་སེམས་སྡུག་དང་འབྲེལ་བའི་སྡུག་བསྔལ་སེལ་ལ་དམིགས་བསལ་གྱི་ཅིག་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ཅིག་དཀོན་མཆོག་ལ་གསོལ་བ་བཏབ་པ་ལ་སོགས་པའི་སྒོ་ནས་མིན་པ། རིག་པའི་དཔྱད་པ་བྱེད་པའི་སྒོ་ནས་སེམས་ཀྱི་ཞི་བདེ་བསྐྲུན་རྒྱུའི་ཐོག་ལ་ལེགས་བཤད་དེ་གའི་ཕན་རླབས་རྒྱ་ཆེན་པོ་ཡོང་གི་ཡོད། Another important Indian master. ད་ཡང་རྒྱ་གར་གྱི་མཁས་དབང་གཞན་གཅིག་གིས། དཔལ་ལྡན་ཟླ་བ་གྲགས་པའི་གསུང་། Now here, I already discussed about the importance of understanding about shunyata. I already mentioned. ཁྱེད་གཉིས་ཀ་སྟོང་པ་ཉིད་ལྟ་བའི་གི་དགོས་མཁོ་ཕན་རླབས་ག་རེ་ཡོང་གི་མེད་སྐོར་ཞུས་གྲུབ་པ་ཡིན་པ་རེད། Now here, the Buddhist practitioner, wisdom side, analyze about shunyata. ད་ནང་པ་གཅིག་ངོས་ནས་ཞུས་པ་ཡིན་ན། Dana, སྟོང་པ་ཉིད་སྐོར་ལ་ཕྱོགས་ཐམས་ཅད་ནས་ and several ཅེས་རིག་པའི་དཔྱད་པ་བྱེད་དགོས་ཅིག་ད་འདི་ཤེས་རབ་ཀྱི་ཆ་བྱས། དེ་ནས་ཐབས་ཀྱི་ཆ་དེ་ལ་ཕར་ཕྱིན་དྲུག་སྦྱིན་པ་ཚུལ་ཁྲིམས་བཟོད་པ་བསམ་གཏན་གང་ལྟར་འདི་ཐབས་ཀྱི་ཆ་བྱས། Should combine. So now the text, you see, mention ད་དེ་འདྲ་དེ་ཐབས་ཀྱི་ཆ་སྐོར་ལ་དེ་འདྲ་དབུ་མ་འཇུག་པའི་སེམས་བསྐྱེད་དང་པོའི་སྐབས་ནས་བརྩམས་ཏེ་གསུང་གི་ཡོད་པ་རེད། དེ་ཚེ་དེ་ལ་རྫོགས་སངས་བྱང་ཆུབ་རྒྱུ། དང་པོ་སྦྱིན་པ་གཉིས་ནི་ལྷག་པར་མྱུར། ད་first, you see, mentioning about ད་དེ་ཐོག་མར་སེམས་བསྐྱེད་དང་པོའི་སྐབས་དུ་སྦྱིན་པའི་generosity, giving, giving. སྦྱིན་པའི་ཕར་ཕྱིན་སྐོར་གསུང་གི་ཡོད་པ་རེད། The giving, you see, firstly, you see, those people who really, what's the difficult life, poor people, you see, give them. དཔེར་ན་ལྷག་པར་དུ་ཅིག་དབུལ་ཕོངས་ཀྱི་སྡུག་བསྔལ་གྱིས་མནར་བསྡད་མཁན་སེམས་ཅན་ཉམ་ཐག་པ་ཚོ་ལ་སྦྱིན་པ་བཏང་ཐུབ་པ་ན་ཞེ་དྲག་གི་ཕན་རླབས་ཆེན་པོ་ཡོང་གི་ཡོད་རེད། And also, you see, in order to make genuine friendship, གཞན་ལ་ giving, good, ཅིག་སྦྱིན་པ་བཏང་ཐུབ་པ་ཡིན་ན་ཅིག་དམིགས་བསལ་གྱི་ཡང་གཞན་སོ་སོར་དངོས་གནས་དྲང་ཁ་ཡོད་ལག་ཡོད་ཀྱི་གྲོགས་པོ་མཚན་ལྡན་བཟོ་ཐུབ་ཡ་ཡོང་གི་ཡོད་རེད། Sort of organization always look after poor people. དཔེར་ན་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྡེ་ཚན་གཅིག་གི་ནང་ལ་གང་ལྟར་སེམས་ཅན་ཉམ་ཐག་པ་དེ་གའི་དམིགས་བསལ་ཕར་རྩད་གཅོད་བྱས་ནས་ facing danger of starvation. ཅིག་བཀྲེས་སྐོམ་གྱི་སྡུག་བསྔལ་གྱིས་མནར་བསྡད་ཀྱི་སེམས་ཅན་དེ་གའི་ཕར་རྩད་གཅོད་བྱས་ནས་ཁོང་ཚོ་ལ་ཕན་རླབས་བྱེད་ཆེད་གང་ལྟར་ཚོགས་པ་སྡེ་ཚན་བཙུགས་ནས་ཁོང་ཚོའི་བདེ་སྡུག་ཐོག་ལ་སེམས་ཁུར་བླང་ཡས་ཀྱི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཚོགས་པ་དེ་འདྲ་ཡོད་པ་རེད། Huge gap, rich and poor. དེར་ཁ་སང་དུས་རབས་ So poor people དེང་དུས་ཀྱི་འཛམ་བུ་གླིང་ནང་ལོགས་ལ་གང་ལྟར་སེམས་ཅན་དབུལ་ཕོངས་ཀྱི་སྡུག་བསྔལ་གྱིས་མནར་བསྡད་ཡོད་མང་པོ་ཡོད་རེད། སེམས་ཅན་དེ་དག་ཀྱང་ང་རང་ཚོ་འཛམ་བུ་གླིང་གི་འགྲོ་བ་མིའི་གཅིག་གྱུར་ཡིན་དུས་ང་རང་ཚོ་མི་ཚང་གཅིག་གི་མི་ཡིན་པ་རུ་ཆགས་བསྡད་དུས་ཁོ་རང་ཚོའི་བདེ་སྡུག་སྐོར་ལ་སེམས་ཁུར་བླང་དགོས་ཡ་དེ་ང་ཚོའི་འགན་ཆགས་བསྡད་ཡོད་རེད། After these poor people. ཕུགས་རྒྱང་རིང་པོའི་ཆ་ནས་ཆ་བཞག་ན་ཡང་ཁོང་ཚོའི་ བདེ་སྡུག་ཐོག་ལ་བསམ་ཤེས་གནང་དགོས་ཡ་དེ་ང་རང་ཚོའི་སོ་སོའི་བདེ་སྡུག་དང་འབྲེལ་ཏེ་དེ་འདྲ་ཡིན་དུས། ལེའུ་དང་པོ་ནང་ལོགས་ལ་སྦྱིན་པའི་སྐོར་ལ་རྒྱ་ཆེན་པོ་གསུང་གི་ཡོད། And he used some reasons. འདིའི་ནང་ལོགས་ད་སྦྱིན་པ་གཏོང་དགོས་པའི་སྐོར་ལ་རྒྱུ་མཚན་མང་པོ་གསུངས་བསྡད་ཡོད་རེད། རྒྱུ་མཚན་སྒོ་ནས་སྦྱིན་པ་གཏོང་དགོས་པའི་གཏན་ལ་ཕབ་བསྡད་ཡོད། Practice karuna or altruism. སྦྱིན་པ་གཏོང་ཡ་འདི་གང་ལྟར་བྱམས་པ་དང་སྙིང་རྗེ་ལ་སོགས་པ་དང་འབྲེལ་གྱི་ཡོད་མ་རེད། སེམས་ཅན་རིགས་ཁ་ཤས་ཤིག་རང་འདོད་ཤས་ཆེན་པོ་ཞེ་པོ་ཅིག་ཡོད་དུས་བྱམས་པ་དང་སྙིང་རྗེ་དེ་གའི་ཉམས་ལེན་ཁག་པོ་རེད། ལམ་སང་ཁག་པོ་རེད། དེ་ཡིན་ནའི་སེམས་ཅན་རང་དོན་ཅན་ཞེ་པོ་ཅིག་ཡིན་པ་ཡིན་ན་ཡང་གང་ལྟར་བྱམས་པ་དང་སྦྱིན་པའི་ཉམས་ལེན་དེ་ཅིག་བྱེད་ཐུབ་ཡ་ཅིག་ཡོད་པ་ཅིག་གསུངས་བསྡད་ཡོད་རེད། གང་ལྟར་སྦྱིན་པའི་ཉམས་ལེན་ འདུག་སེ་བྱས་ན་ཉམས་མྱོང་གི་སྒོ་ནས་སེམས་ཅན་ཉམ་ཐག་པ་དབུལ་ཕོངས་ཀྱིས་མནར་བསྡད་རྒྱུ་འདི་གའི་མཐོང་ཡོང་དུས་སོ་སོའི་ཉམས་མྱོང་སྒོ་ནས་ཡང་ཅིག་རིམ་པས་རིམ་པས་སོ་སོའི་གི་བསམ་བློ་དེ་ཇེ་བཟང་དུ་འགྲོ་རྒྱུ་ཡོད་པ་ཅིག་དང་། དེ་ནས་དེའི་ནུས་པ་ལ་བརྟེན་ནས་གང་ལྟར་སྙིང་རྗེ་གོང་འཕེལ་དུ་འགྲོ་ཡ་ཅིག་དེ་འདྲ་ཡོང་གི་ཡོད་པ་རེད། Willingness to help them through practical way. དེ་ནི་ཁ་ཡོད་ལག་ཡོད་ཀྱི་ཁོང་ཚོ་ལ་གང་ལྟར་ཕན་ཐོགས་སྒྲུབ་པའི་གི་རིམ་པ་ཅིག་ཏན་ཏན་སྦྱིན་པ་ལ་བརྟེན་ནས་སྙིང་རྗེ་གོང་འཕེལ་དུ་འགྲོ་རྒྱུ་ཡོད་པ་ཅིག་བཀའ་གནང་གི་ཡོད་པ་རེད། Helping poor people. Then gradually, you see, you gain more deeper experiences. གང་ལྟར་སེམས་ཅན་ལ་སྦྱིན་པའི་སྒོ་ནས་ཕར་ཕན་ཐོགས་བྱས་ཡོང་དུས་སོ་སོ་སྒེར་གྱི་སྙིང་རྗེ་གོང་འཕེལ་དུ་འགྲོ་ཡ་ལ་ཕན་ཐོགས་ཡོད་པ་ཅིག་འདི་ནང་བཀའ་གནང་གི་ཡོད་པ་རེད། འདི་གང་ལྟར་ལེའུ་དང་པོའི་ནང་ལ། You see, mention, or chapter mention that. ད་གང་ལྟར་ལེའུ་དང་པོའི་ནང་ལ་འདི་རྒྱ་ཆེན་པོ་གསུང་གི་ཡོད་རེད། Discipline. ལེའུ་གཉིས་པ་དེ་ཚུལ་ཁྲིམས་སྐོར་རེད། Sila, sila. སེམས་བསྐྱེད་གཉིས་པ་དགོངས་དག་སེམས་བསྐྱེད་གཉིས་པ་དེ་ཚུལ་ཁྲིམས་སྐོར་བཀའ་གནང་གི་ཡོད་པ་རེད། You see, what's it? Please keep this closed. Practice of sila. While you sort of committed giving, helping poor people. ད་དང་གཉིས་པ་དེ་ཚུལ་ཁྲིམས་ཀྱི་སྐོར་ཉམས་ལེན་གནང་ཡ་འདི། གཞན་ལ་སྦྱིན་པ་བཏང་བའི་སྐོར་དུ་གཞན་ལ་གནོད་པ་སྤངས་པའི་སྒོ་ནས། ཡང་ན་རང་དོན་ཡིད་བྱེད་ཀྱི་བསམ་པ་སྤངས་པའི་སྒོ་ནས་སྦྱིན་པ་བཏང་ཡ་འདི་སྐོར་བཀའ་གནང་གི་ཡོད་རེད། སོ་སོའི་ཀུན་སློང་གི་ངོས་ནས་རང་དོན་ཡིད་བྱེད་ཀྱི་བསམ་པས་ཀུན་ནས་བསླངས་བསྡད་ཡོང་དུས། དཔེར་ན་སོ་སོའི་གཏམ་སྙན་གྲགས་དང་། ཡང་ན་གཞན་ལ་ཁ་ཐུག་དེ་སྦྱིན་པ་བཏང་ནས་གང་ལྟར་གཞན་སོ་སོའི་གི་དོན་དག་ལ་ལོག་པར་བེད་སྤྱོད་བཏང་བ། འོ་དེ་འདྲས་གནང་རྒྱུ་མེད་པ་གསུང་གི་ཡོད་རེད། Spiritual way to give. དེ་གང་ལྟར་ཆོས་དང་མཐུན་པའི་སྒོ་ནས་སྦྱིན་པའི་ཉམས་ལེན་བཏང་སྟངས་དེ་ཆགས་ཀྱི་ཡོད་མ་རེད། As a complete sort of, as a concern about their well-being. གཞན་དོན་གྱི་སེམས་ཁུར་བླངས་པའི་སྒོ་ནས་ད་གང་གཞན་ལ་གཅིག་ཏུ་བརྩེ་བའི་བསམ་པས་སྦྱིན་པ་གཏོང་དགོས་ཀྱི་ཡོད་རེད་མ་གཏོགས། སོ་སོའི་གཏམ་སྙན་གྲགས་ལ་སོགས་པ་དང་། ཡང་གནས་སྐབས་ཕར་སྦྱིན་པ་ཕྲན་བུ་ཅིག་བཏང་ནས་སོ་སོ་ལ་ཕུགས་ནས་ཕན་ཐོགས་རྒྱ་ཆེན་པོ་ཚུར་ཡོང་ཡ་དོན་དག་གང་ལྟར་ཚོང་པའི་ཁ་ཚ་ཚོང་པའི་གི་གང་ལྟར་ཁེ་ཕན་གྱི་དོན་དག་ལ་ཕར་གཞན་ལ་དངུལ་འགྲོ་སོང་བཏང་བ་སོགས་རེད་ཤག་དེ་འདྲ་གནང་རྒྱུ་ཡོད་མེད་པ་གསུང་གི་ཡོད་རེད། So practice of sila. དེ་ཡིན་དུས་ད་སྦྱིན་པའི་ཉམས་ལེན་དང་འབྲེལ་དུས་ཚུལ་ཁྲིམས་ཉམས་ལེན་གནང་སྟངས་སྐོར་དེ་སེམས་བསྐྱེད་གཉིས་པའི་སྐབས་སུ་བཀའ་གནང་གི་ཡོད་པ་རེད། For this life also, you see, ཚུལ་ཁྲིམས་འདི་གང་ལྟར་ཚེ་འདི་ལ་ཡིན་ན་ཡང་སོ་སོ་ཚུལ་ཁྲིམས་ཡག་པོ་སྲུང་པ་ཡིན་ན་ཡང་སོ་སོ་གང་ལྟར་ respect you or love you. ཅིག་ཁ་ཞེ་གཉིས་མེད་ཀྱི་སོ་སོར་བརྩེ་བ་བྱེད་མཁན། སོ་སོར་བྱམས་པ་བྱེད་མཁན། ཚེ་འདི་ལ་ཡང་དེ་འདྲའི་གྲོགས་པོ་མང་པོ་རག་ནས་ཕན་ཐོགས་ཡོང་གི་རེད། ཚེ་ཕྱི་མའི་དབང་དུ་འཇིག་རྟེན་ཕྱི་མའི་དབང་དུ་བཏང་ན་ཡང་གང་ལྟར་ཅིག་སྐྱེ་བ་ཕུན་སུམ་ཚོགས་པ་ལེན་ཡས་ལ་ཡང་ཚུལ་ཁྲིམས་ཀྱི་ཉམས་ལེན་གྱིས་ཕན་གྱི་ཡོད་པ་གསུང་གི་ཡོད་རེད། ད་འདི་གང་ལྟར་ཐབས་ཀྱི་ཆ། སྦྱིན་པ། ཐབས་ཀྱི་ཆ་ནས་སྦྱིན་པའི་ཉམས་ལེན་དེ་ཞེ་དྲག་སྦྱིན་པ་དང་ཚུལ་ཁྲིམས་དེ་གི་ཞེ་དྲག་གལ་ཆེན་པོ་ཡིན་པ་གསུང་གི་ཡོད་རེད། གསུམ་པ་དེ། སེམས་བསྐྱེད་གསུམ་པ་དེ། བཟོད་པའི་ཕར་ཕྱིན་སྐོར་གསུང་གི་ཡོད་རེད། While we practice these things, གང་ལྟར་སྙིང་རྗེ་ལ་སོགས་པའི་ཉམས་ལེན་བྱེད་པའི་སྐབས་སུ། obstacles, འགལ་རྐྱེན་མུ་མཐུད་འཕྲད་ཀྱི་ཡོད་པ་རེད། སྐབས་རེ་སྐབས་རེ་ཡང་ཅིག་ཡིད་ཐང་ཆད་དེ་འདྲས་ཡོང་གི་ཡོད་པ་རེད། དེ་འདྲས་ཡིན་དུས་བཟོད་པ་དགོས་ཀྱི་ཡོད་རེད། བཟོད་པའི་ཉམས་ལེན་དང་འབྲེལ་དགོས་ཀྱི་ཡོད་རེད། Patient, very important. བྱས་ཙང་སེམས་བསྐྱེད་གསུམ་པའི་སྐབས་སུ་བཟོད་པ་དེ་གལ་ཆེན་པོ་ཡིན་པ་བཀའ་གནང་གི་ཡོད་རེད། Even you see, someone who really want to harm you and cutting your སོ་སོའི་དཔེར་ན་ས་རེ་རེ་ནས་གཅོད་པ་བྱེད་ཀྱང་དེ་བཟོད་པ་བྱེད་པ་བཅས་ལ་ལྷག་པར་སྐྱེད་གསུངས་པ་གང་ལྟར་གཞན་གྱིས་སོ་སོའི་གང་ལྟར་ལུས་དེ་སྐད་ཅིག་གཅིག་རེ་ཆ་དུམ་བུ་རེ་རེ་ནས་དུས་ཡུན་རིང་པོ་གི་རིང་ལ་ཕར་གཅོད་པར་འདོད་ཀྱི་ཡོད་ན་ཡང་གཞན་ལ་གང་ལྟར་བརྩེ་བའི་བསམ་པ་བརྩེ་བའི་བསམ་པའི་ཉམས་ལེན་གནང་དགོས་ཡ་དེ་བཀའ་གནང་གི་ཡོད་རེད། གང་ལྟར་སོ་སོ་ལ་གནོད་པ་བྱེད་མཁན་དགྲ་བོ་དེ་སོ་སོའི་སྦྱིན་པའི་ཉམས་ལེན་ལ་ལྷག་པར་དུ་གང་ལྟར་དགེ་བའི་བཤེས་གཉེན་ལྟ་བུ་ཆགས་ཀྱི་ཡོད་པ་དེ་བཀའ་གནང་གི་ཡོད་རེད། Benefit, practice of patience. It mentioned. བཟོད་པ། བཟོད་པའི་ཉམས་ལེན་བྱེད་པ་ལ་བརྟེན་ནས་ཕན་ཐོགས་ཕན་ཡོན་སྐོར་སེམས་བསྐྱེད་གསུམ་པའི་ནང་ལ་གསུང་གི་ཡོད་པ་རེད། It quite as the logical approach. གང་ལྟར་དེ་རིགས་པའི་སྒོ་ནས་བཟོད་པའི་ཉམས་ལེན་ Someone is harming you, གནང་སྟངས་སྐོར་གསུང་གི་ཡོད་པ་རེད། དཔེར་ན་ཆ་བཞག་ན་གཞན་གཅིག་གིས་སོ་སོར་གནོད་པ་བྱས་པ་ཡིན་ན། you develop སོ་སོའི་ངོས་ནས་དེ་ལ་anger, ཅིག་གནོད་སེམས་དང་ལན་སློག་ཡས་ཀྱི་བསམ་བློ་སྐྱེས་པ་ཡིན་པ་ཡིན་ན། won't help འདི་གང་ལྟར་ to, or say the འདས་ཟིན་པའི་ to remove or to remove all those སོ་སོ་ harming སོ་སོར་གནོད་པ་དེ་བྱུང་ཟིན་པའི་གནོད་པ་དེ་ already གང་ལྟར་done. གནོད་པ་དེ་མེད་པ་བཟོ་ཐུབ་ཡ་མེད་པ་གསུང་གི་ཡོད་རེད། གནོད་པ་བྱས་པའི་གལ་ཏེ་འདོད་དགོས་ན་དེ་ལ་བཀོན་པའི་བྱས་ཟིན་ལྡོག་གམ་ཅི། Disappear. གང་ལྟར་འདས་པའི་སོ་སོ་གྱོང་ཁ་གང་བྱུང་བ་དེ་གང་ཕར་ཁོང་ཁྲོ་སྐྱེས་ནས་ཁོ་མེད་པ་ཆགས་རྒྱུ་ The difficult བྱ་ཡ་མེད་པ་བྱས། situation, then you develop anger, དེ་འདྲའི་གནས་སྟངས་འདི་འདྲའི་ཅིག་ངང་ལ་སོ་སོ་ཁོང་ཁྲོ་སྐྱེས་པ་ཡིན་ན། continuously remain. མུ་མཐུད་ནས་སོ་སོའི་སྡུག་བསྔལ་འདི་གནས་ཐུབ་ཡ་ཅིག་ལྷག་པར་དུ་སོ་སོའི་སྡུག་བསྔལ་འདི་རྒྱ་ཆེ་རུ་འགྲོ་ཡ་ཅིག་ཡིན་དུས། Those people ཕྱི་མར་སྡུག་བསྔལ་མི་འདོད་པ། you, then སྡུག་བསྔལ་ཚོས་གང་ལྟར་སོ་སོར་སྡུག་བསྔལ་བཟོ་མཁན་don't སེམས་ཅན་གཞན་འདི་ག་ལ་གང་ལྟར་འཁོན་འཛིན་བཅང་རྒྱུ་མེད་པ་ཅིག་then སོ་སོའི་ངོས་ནས་ད་གང་ལྟར་past ཅིག་already now done. སོ་སོའི་བཟོད་པའི་ཀུན་ནས་བསླངས་ནས་དེ་གའི་ Because that kind ཅིག་འཁོན་འཛིན་མ་བཅངས་ནས་དགོངས་པ་དག་པ་no བྱས། longer future, now continuous problem. དེ་འདྲ་ཡིན་དུས་འདས་པའི་སོ་སོ་དཀའ་ངལ་ཡོང་ཡ་འདི་སོ་སོ་བཟོད་པ་སྒོམ་ཐུབ་པ་ཡིན་ན། མུ་མཐུད་ནས་ད་གང་ལྟར་དཀའ་ངལ་ཡོང་རྒྱུ་མེད་པ་ཅིག་སྐོར་གསུང་གི་ཡོད་པ་རེད། And then further གནོད་པ་བྱེད་པའི་གལ་ཏེ་འདོད་དགོས་ན་དེ་ལ་བཀོན་པའི་བྱས་ཟིན་འདོད་དགོས་དེ་བྱེད་འདོད་དགོས་པ་དེ། འཇིག་རྟེན་ཕ་རོལ་ཡིན་ན་རྒྱལ་བར་འགྱུར། སེམས་བསྐྱེད་གསུམ་པ། གོ་དོ་རེད། 11། ཚིག་རྐང་11་སྐབས། So use common sense now here. ད་གང་ལྟར་དེ། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་བཀྲི། རྒྱུ་མཚན་ཡག་པོ་ཞིག If you let anger develop, then your face become ugly. ད་དེ་ཡང་ཁ་ཡོད་ལག་ཡོད་ཀྱི་ཅིག་གསུང་གི་ཡོད་རེད། དཔེར་ན་དེ་མི་སྡུག་གཟུགས་སུ་བྱེད་དམ་པ་མིན་པར་བཀྲི་གསུང་ཡོད་དུས་གང་ལྟར་སོ་སོ་ཁོང་ཁྲོ་ཅིག་ཟ་བསྡད་དུས་གདོང་པ་དེ་དཔེ་མདོག་ཉེས་པོ་ཞེ་པོ་ཅིག་ཆགས་ཡིན་དུས། Develop very གང་ལྟར་སེམས་ཅན་ཡིན་ན་རེད། སུ་ཡིན་པ་ཡིན་ན་སོ་སོ་གང་ལྟར་ཕ་གིའི་གདོང་པ་ཡིད་འོང་བ་བཞིན་རས་ཡིད་འོང་བ་ཅིག་ང་རང་ཚོ་ཚང་མས་འདོད་ཀྱི་ཡོད་པ་རེད་བ། དེ་ནས་དུས་ཁོང་ཁྲོ་ཅིག་ལངས་བསྡད་དུས་སོ་སོ་དཔེ་མདོག་ཉེས་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་དུས། Eventually people consider, oh, that is དེ་འདྲའི་awful. གང་ལྟར་མི་ཁོང་ཁྲོ་ཚ་བོ་བྱས་པ་ཡིན་ན་མི་གཞན་པ་ཚོས་གང་མ་དགའ་བ་བྱས་མི་དེ་རླུང་ཚ་བོ་ཞེ་པོ་ཅིག་ཡོད་རེད་ཟེར་ན་གང་ལྟར་སོ་སོ་ལ་གཡོལ་བསྡད་ཅིག་ཆགས་བསྡད་ཀྱི་ཡོད་རེད། And then one important thing is when your mind ཨ་ནི་གལ་ཆེ་ཤོས་གཅིག་ལ་གང་ལྟར་ཁོང་ཁྲོ་གིས་སོ་སོའི་ཤེས་རྒྱུད་ཟིན་པའི་སྐབས་ལ། brain ལེན་པའི་སྐབས་སུ་ཁོང་ཁྲོ་ལེན་པའི་སྐབས་སུ་གང་ལྟར་དངོས་པོའི་གནས་ཚུལ་ཅིག་ཞིབ་འཇུག་བྱེད་ཀྱི་སོ་སོའི་ཤེས་རབ་འགྲིབ་བསྡད་ཀྱི་ཡོད་རེད། གང་ལྟར་ཕུགས་རྒྱང་རིང་པོའི་གི་བསམ་བློ་གནས་སྐབས་ཀྱི་ཕན་ཐོགས་ཕུགས་ཀྱི་ཕན་ཐོགས་གང་ལྟར་འཕྲལ་དང་ཕུགས་ཀྱི་ད་གང་ལྟར་ཚོ་བདེ་སྡུག་སྐོར་ལ་རིག་པའི་དཔྱད་པ་བྱེད་ཀྱི་རྣམ་དཔྱོད་འདི་འགྲིབ་བསྡད་ཀྱི་ཡོད་རེད། རྣམ་དཔྱོད་འདི་གང་ལྟར་རྣམ་དཔྱོད་དེ་འཕྲོག་པ་བྱེད་ཀྱི་ཡོད་པ། Then anger, you say harming other, result the within this life, You may get some. ཚེ་ད་ག་རང་ཚེ་ད་ག་ད་གའི་དབང་དུ་བྱས་པ་ཡིན་ན་གང་ལྟར་ཁོང་ཁྲོ་ཤུགས་ཆེན་པོ་བྱས་ཡོད་པ་ཡིན་ན་སོ་སོ་ལ་གང་ལྟར་གཟུགས་པོའི་ན་ཚ་ལ་སོགས་པ་གང་ལྟར་སྡུག་བསྔལ་མང་པོ་ཅིག་ལུས་པོའི་འཕྲོད་བསྟེན་གྱི་དབང་ཆ་བཞག་ན་ཁོང་ཁྲོ་ཚ་པོ་བྱས་ཡོད་པ་ཡིན་ན་གང་ལྟར་འཕྲོད་བསྟེན་དེ་སྐྱོ་རུ་འགྲོ་ཡ་ཅིག་འདི་རྒྱུ་མཚན་ཞུས་པ་ཡིན་ན་གང་ལྟར་སེམས་ཀྱི་ཞི་བདེ་འདི་སོ་སོའི་གཟུགས་པོ་འཕྲོད་བསྟེན་དང་གང་ལ་ཕན་ཐོགས་ཆེན་པོ་ཡོད་དུས་ཞི་བདེ་དཀྲོགས་པ་ཡིན་ན་འཕྲོད་བསྟེན་ཉམས་འགྲོ་གི་ཡོད་པ། བྱས་ཙང་སོ་སོའི་གཟུགས་པོའི་འཕྲོད་བསྟེན་གྱི་དབང་དུ་བྱས་ན་ཡང་ཁོང་ཁྲོ་ཚ་པོ་བྱས་པ་ཡིན་ན་སོ་སོ་ཚེ་འདི་ལ་ཡིན་ན་ལུས་པོ་དང་འབྲེལ་བའི་སྡུག་བསྔལ་མང་པོ་ཡོད་པ་རེད། So firstly, your physical sort of appearance, calm, peace. བཟོད་པ་སྒོམ་བསྡད་མཁན་མི་ཅིག་ཡིན་པ་ཡིན་ན་རང་བཞིན་གྱིས་བབ་ཆགས་པོ། ལྷིང་པོ། ཡིད་དུ་འོང་ཅིག་གཞན་གྱིས་སོ་སོར་གནོད་པ་བྱས་པ་ཡིན་ན་ཡང་། སྐྱོན་བརྗོད་བྱས་པ་ན་ཡང་སོ་སོས་གང་ལྟར་གད་མོ་ཚེ་ཚེ་བསྡད་ཐུབ་ཡ་ཅིག་ཡིན་དུས། Second thought. སོ་སོ་ལ་གནོད་པ་བྱེད་མཁན་ཅིག་ཡིན་ན་ཡང་ཁོ་བསམ་བློ་གཉིས་པ་ཅིག་འཁོར་ཐུབ་ཡ་ཅིག Counter violence, endless. གང་ལྟར་ཚུར་གནོད་པ་བྱས་ཏེ་ཕར་གནོད་ལན་འཇལ་བ་ཡིན་པ་ཡིན་ན། མུ་མཐུད་ནས་སྡུག་བསྔལ་རྒྱུན་བསྲིངས་ནས་ཡོང་གི་ཡོད་པ་རེད། སྐྱེ་བོ་དམ་པ་ལ། Practice of patience or tolerance. Immediately also you see, your face remain calm. གང་ལྟར་བཟོད་པ་སྒོམ་ཐུབ་མཁན་ཅིག་ནི་སོ་སོ་སེམས་དེ་ཞི་བདེ་ཡོད་པ། གད་མོ་དང་བཅས་པའི་གང་ལྟར་འཛུམ་མདངས་ཡོད་པ། As a result of that action, དེ་འདྲའི་གི་སོ་སོའི་བསམ་བློའི་འཁྱེར་སོ་དེ་འདྲ་ཞིག་ཡོད་དུས། སེམས་བྱམས་པ་དང་འབྲེལ་ཡོང་དུས། སེམས་བཟོད་པ་དང་འབྲེལ་ཡོང་དུས། སོ་སོའི་ལུས་ངག་གི་སྒོར་ཐོན་པའི་རྣམ་འགྱུར་དེ་བཟང་པོ་ཅིག་ཐོན་ཡོང་བ་ཡིན་དུས། དེའི་དབང་གིས་ཚེ་རབས་ཕྱི་མ་རྣམས་སུ་ཡང་གང་ལྟར་ལས་ཕན་ཡས་ཀྱི་ལས་བཟང་པོ་བསགས་ཐུབ་ཡས་ཅིག་དང་ཚེ་རབས་ཕྱི་མ་རྣམས་སུ་ཡང་ལུས་རྟེན་བཟང་པོ་དང་ལུས་རྟེན་དེའི་སྟེང་གི་ཉམས་མྱོང་གང་ལྟར་བདེ་སྡུག་གི་བྱས་ན་གང་ལྟར་བདེ་བའི་ཉམས་མྱོང་མང་ང་ཅིག་ད་ལས་དང་འབྲེལ་བའི་ཐོག་ནས་འདི་འདྲ་ཡོང་རྒྱུ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ལྟར་ལས་ལབ་ཡོང་དུས། Oh, you see, then eventually, automatically, you see that come. ལས་ལ་བྱེད་པ་རྒྱུ་མཐུན་གྱི་ལས་ཅིག་གསུང་གི་ཡོད་རེད། བྱེད་པ་རྒྱུ་མཐུན་ལས་དོན་དག་ག་གསུང་གི་ཡོད་རེད་ཟེར་ན། ཚེ་འདི་ལ་བཟང་པོ་རྐྱང་རྐྱང་བྱས་པ་ཡིན་ན་དེའི་ཤུལ་གྱི་ཕྱི་མ་ལ་ཡང་གང་ལྟར་བཟོད་པའི་ཉམས་ལེན་དེ་ཡང་མུ་མཐུད་ནས་ཡོང་རྒྱུ་ཡོད་པ་ཅིག་འདི་འདྲའི་གི་ཕན་ཡོན་ཡོད་པ་རེད། The practice of patience བྱས་ཙང་བཟོད་པའི་ཉམས་ལེན་གནང་ཐུབ་པ་ཡིན་ན། Not only just a religious matter. ཨོ། གང་ལྟར་དེ་བཟོད་པའི་ཉམས་ལེན་དེ་ཆོས་དང་འབྲེལ་བའི་གནས་སྟངས་རྐྱང་རྐྱང་ཅིག་མིན་པ་ཅིག་ཁ་ཡོད་ལག་ཡོད་ཀྱི་སོ་སོ་ལ་སོ་སོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་བཟོད་སྒོམ་བཟོད་པའི་ཉམས་ལེན་བྱས་བཟོད་པ་སྒོམ་ཡས་དེ་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོད་པ་རེད། ཨ་ནི་དེ་རིང་ཁ་སང་འཛམ་བུ་གླིང་ཆ་བཞག་ན་ཡང་། For global peace. རྒྱལ་སྤྱི་སྤྱི་ཡོངས་ཀྱི་ཞི་བདེ་སྐོར་ཞུས་པ་ཡིན་ན། བཟོད་པ་སྒོམ་ཡས་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་འདུག་བ། Particularly as I mentioned, ལྷག་པར་དུ་གོང་དུ་ཞུས་པ་དང་ད། Without anger, ཁོང་ཁྲོ་མེད་པའི་ཐོག་ནས། Brain which can judge སོ་སོའི། Temporary sort of benefit, ཁོང་ཁྲོ་མེད་པ་ཡིན་ན། Long run benefit, སོ་སོའི་འཕྲལ་དང་ཕུགས་ཀྱི་གང་ལྟར་འཛམ་བུ་གླིང་སྤྱི་ཡོངས་ལ་ཁྱབ་པའི་དབང་དུ་བྱས་ན་ཡང་། ཕན་ཐོགས་ཕན་གནོད་སྐོར། ཆོས་ཐབས་དང་རྣམ་དཔྱོད་ཀྱི་དཔྱད་པ་བྱེད་ཐུབ་པ་བྱུང་གི་ཡོད་པ་རེད། ཡིན་ན་ཡང་ང་རང་ཚོ་གང་ལྟར་ཁོང་ཁྲོ་གི་སེམས་པ་ཡིན་ན་སོ་སོའི་ཀླད་པའི་ལས་ཀ་དེ་ཞེ་དྲག་བྱེད་རྒྱུ་མེད་ཡོང་དུས་ཨ་ནི་ལེགས་ཉེས་འབྱེད་པའི་བླང་དོར་གྱི་མིག་བྲིས་པ་ཆགས་བསྡད་ཡོད་རེད། འཛམ་བུ་གླིང་ནང་ལ་རྙོག་དྲ་བཟོ་མཁན་མང་ཆེ་ཞིག་ཁོ་རང་ཚོ་བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་འདོད་ཀྱི་ཡོད། སྡུག་བསྔལ་མི་འདོད་པ་ཡིན་ན་ཡང་རྣམ་དཔྱོད་ཀྱིས་བྲིས་པ་ཡིན་དུས་ཨ་ནི་དེ་འདྲ་ཆགས་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོ་ཐོག་མར་སྒེར་སོ་སོ་གི་ཞི་བདེ་བསྐྲུན། ཞི་བདེ་སོ་སོ་སྒེར་ལ་ཞི་བདེ་ཡོད་པ་ན་སོ་སོའི་མི་ཚང་དང་ཨ་ནི་སྤྱི་ཚོགས་དང་དེ་འདྲའི་ལ་ཡང་ཞི་བདེ་གི་ཁྱབ་ཐུབ་ཡ་བྱུང་གི་ཡོད་པ་རེད། The patience very important. བྱས་ཙང་ད་མོ་ད་ལྟ་དཔོན་རིགས་ཆེན་པོ་དེ་གའི་སྤྱི་ཚོགས་ནས་ཡར་སླེབས་དུས་ཁོ་ཚོའི་སེམས་ཀྱི་བདེ་སྐྱིད་དེ་སྤྱི་ཚོགས་ཀྱི་བདེ་སྐྱིད་དང་ཞེ་དྲག་གི་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད། So, as a practitioner, so through analyze of གང་ལྟར། Patient, what is the value of patience? What is the བཟོད་པའི་ཕན་ཡོན་གང་ཡིན་པ་དང་། ཁོང་ཁྲོ་གི་ཉེས་དམིགས་གང་ཡིན་པ། འདི་སྐོར་ལ་སོ་སོས་དཔྱད་པ་བྱས་ནས། གང་ལྟར་ཁོང་ཁྲོ་མ་ ཟིལ་གྱིས་གནོན་ཐུབ་ཡ་ཅིག་ཐོག་ལ་འབད་བརྩོན་ཞུ་དགོས་ཀྱི་ཡོད་པ་རེད། Now third. དབུ་མ་འཇུག་སེམས་གསུམ་སེམས་བསྐྱེད་པ་གསུམ་པ་བྱས། So, cherishing ཟེར་ག་ས། Charity. Charity. སྦྱིན་པའི་ཉམས་ལེན་སྐོར། And then, patience. ད་ཕར་ཕྱིན་དྲུག་ནང་ད་སྦྱིན་པའི་ཕར་ཕྱིན་བྱས། ཚུལ་ཁྲིམས། བཟོད་པ། Method side of practice. འདི་གས་གང་ལྟར་ཕར་ཕྱིན་གཞན་ལྔ་དེ་ཐབས་ཀྱི་ཆ་ཆགས་ཀྱི་ཡོད། Produce Buddha's body. མཐར་ཐུག་ཐབས་ཀྱི་ཆ་དེའི་གྲོགས་ལ་བརྟེན་ནས་ཨ་ནི་གཟུགས་ཀྱི་བདག་ཉིད་སྐུ་ཡི་རྒྱུ། སངས་རྒྱས་ཀྱི་ས་ལ་འགྲོ་ཐུབ་ཀྱི་ཡོད་པ་ཅིག་བཀའ་གནང་གི་ཡོད་པ་རེད། Then third, fourth. སེམས་བསྐྱེད་བཞི་པ་འདི། Not much. ཡོན་ཏན་མ་ལུས། བརྩོན་འགྲུས་ཀྱི་སྐོར། བརྩོན་འགྲུས་ག་ས་བརྩོན་འགྲུས་ཟེར་ན། Enthusiasm. ག་ Enthusiasm. མ་རེད་པས། བརྩོན་འགྲུས། Enthusiasm. Tireless. Perseverance. ག No matter how difficult it is, but determined to carry that work. གང་ལྟར་དཀའ་ངལ་ཆེ་ཆུང་ག་འདྲ་ཞིག་ཡོད་པ་ཡིན་ནའི་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་འབད་བརྩོན་རྩོལ་མེད་ཚེ་ད་དེ་ལ་བརྩོན་འགྲུས་ཞུ་གི་ཡོད་པ་རེད། I will carry this work. གང་ལྟར་ལོ་སྟོང་ཕྲག་བསྐལ་པ་སྟོང་ཕྲག་ཅིག་འགོར་གྱི་ཡོད་པ་ཡིན་ནའི་ངའི་ངོས་ནས་སེམས་ཤུགས་མ་ཆག་པར་གང་ལྟར་སྙིང་སྟོབས་མ་ཞུམ་པའི་ཐོག་ནས་སེམས་ཅན་གྱི་དོན་དག་བྱེད་ཀྱི་ཟེར་ཅིག་ བརྩོན་འགྲུས་ལ། དཱ་ན་པཱ་ར་མི་ཏཱ། ཤི་ལ་པཱ་ར་མི་ཏཱ། ཁྱནྟི་པཱ་ར་མི་ཏཱ། ག་བི་ཡ་པཱ་ར་མི་ཏཱ། So, all also the positive sort of also the mental development is not easily come through effort. So your tireless effort is very important. གང་ལྟར་དགེ་བའི་ཕྱོགས་ཀྱི་དང་སེམས་ཀྱི་ཡོན་ཏན་ལ་སོགས་པ་གང་ཡིན་པ་ཡིན་ན་ཡང་བརྩོན་འགྲུས་མེད་ན་ཡོང་གི་མེད་དུས་བརྩོན་འགྲུས་འདི་གང་ལྟར་ཡོན་ཏན་ཀུན་གྱི་རྗེས་སུ་ཡོན་ཏན་ཀུན་བརྩོན་འགྲུས་ཀྱི་རྗེས་སུ་འགྲོ་བ་ཅིག་སེམས་བསྐྱེད་བཞི་པའི་ནང་ལ་གསུང་གི་ཡོད་པ་རེད། ད་དེ་ནས་སེམས་བསྐྱེད་ལྔ་པ་དེ་བསམ་གཏན་ཕར་ཕྱིན་སྐོར། ད་ག་ལེ་བ་རེད་ཟེར། བསམ་གཏན། ག་བསམ་གཏན། བསམ་གཏན། ཤ་མ་ཐ། So single pointed meditation. ག་ད་བསམ་གཏན་གྱི་སྐོར་ནང་ལ་ཞི་ལྷག་གཉིས་ཐོན་གྱི་ཡོད་རེད། རྩེ་གཅིག་པའི་ དཱ་ན་པཱ་ར་མི་ཏཱ། ཤི་ལ་པཱ་ར་མི་ཏཱ། ཁྱནྟི་པཱ་ར་མི་ཏཱ། ཉམས་ལེན་དེ། Then གང་ལྟར་སྦྱིན་པ་ཚུལ་ཁྲིམས་བཟོད་པ། བརྩོན་འགྲུས། Since, you see, all the obstacle of determination now reduce, then your determination can, willpower remain. གང་ལྟར་བརྩོན་འགྲུས་ལ་སོགས་པའི་གང་ལྟར་འགལ་རྐྱེན་དེ་ག་སེལ་ཡོང་དུས་བརྩོན་འགྲུས་ཀྱི་ཉམས་ལེན་དེ་ག་བརྟན་པོ་གནས་ཐུབ་ཀྱི་ཡོད་པ་རེད། བརྟན་པོ་གནས་པ་མ་ཟད་གོང་ནས་གོང་འཕེལ་དུ་འགྲོ་ཡ་བྱུང་གི་ཡོད་པ་རེད། Then you see, the more sins, you see, anger and these, གང་ལྟར་ So this, སེམས་ཀྱི་ཞི་བདེ་དཀྲུག་མཁན་གྱི་ཉོན་མོངས་ཀྱི་ཕྱོགས། Meditation, ཁོང་ཁྲོ་དང་འདོད་ཆགས་ལ་སོགས་པ་ཞི་ཡོང་དུས་རྩེ་གཅིག་པའི་བསམ་གཏན་སྐྱེས་ཏེ་གང་ལྟར་ལས་སླ་པོ་བྱས་ནས་བདེ་བླག་ཏུ་ཡོང་ཐུབ་ཀྱི་ཡོད་པ་རེད། Fifth, no, sixth. ད་དྲུག་པ་འདི། Now this སེམས་བསྐྱེད་དྲུག་པའི་གསུང་ཡིན་འདི། Most difficult part of ད་སེམས་བསྐྱེད་དྲུག་པ་འདི་སྤྱིར་བཏང་དཀའ་ལས་ཁག་ཤོས་ཤིག་དབུ་མ་འཇུག་པའི་གི་གཞུང་གི་ད་གང་ལྟར་བརྗོད་བྱ་གཏིང་ཟབ་ཤོས་ཅིག་དང་དཀའ་ལས་ཁག་ཤོས་ཆགས་ཀྱི་ཡོད་རེད། It mentioned འཇུག་པའི་གཞུང་འདི་ནང་སེམས་བསྐྱེད་དྲུག་པའི་ནང་ལོགས་ལ་གང་ལྟར་མིག་ལོང་བ་ཅིག་མིག་ལོང་བའི་ཚོགས་ཅིག་ཡོད་པ་བྱས། ད་འདི་ནང་ལ་མིག་ཡོད་མཁན་ཅིག་གང་ལྟར་གཅིག་ལ་མིག་ཡོད་པ་བྱས། གཞན་པ་ཚང་མ་མིག་མེད་པའི་ཚོགས་པ་ཅིག་ཡིན་པ་ཡིན་ན། གང་ལྟར་དེ་ལ་མིག་ལོང་བའི་ཚོགས་དེ་གི་བདེ་སྡུག་ལ་གང་ལྟར་འགན་ཁུར་འཁུར་དགོས་ཡ་ཅིག་གསུང་གི་ཡོད་པ་རེད། ང་རང་ཚོ་འགྲོ་བ་མི་ཡིན་པ་གཅིག་གྱུར། བདེ་བ་འདོད་པ། སྡུག་བསྔལ་མི་འདོད་པ་གཅིག་གྱུར། ད་དེ་ཡང་བདེ་སྡུག་ཟེར་ཡོང་དུས་གཙོ་བོ་སེམས་ཀྱི་ཚོར་བ་དང་འབྲེལ་ནས་ཡོང་གི་ཡོད་རེད། བྱས་ཙང་གང་ལྟར་སེམས་ཉོན་མོངས་ཀྱི་གཞན་དབང་ཅན་འགྲོ་བ། རྨོངས་པའི་གཞན་དབང་ཅན་སོང་བ་དེ་གས་མིག་ཞར་ར་དང་བློ་གྲོས་ཀྱི་མིག་ཞར་ར་དང་ཆགས་འགྲོ་གི་དུས། ཐོག་མར་སོ་སོ་ལ་གང་ལྟར་ Happy life. གང་ལྟར་མི་ཚེ་འདིའི་དབང་དུ་བྱས་ན་ཡང་བདེ་སྡུག་བསྐྲུན་ཡས་ལ་ཤེས་རབ་ཏན་ཏན་དགོས་ཀྱི་ཡོད་པ་རེད། འདི་རྟེན་འབྱུང་བའི་དེ་ཉིད། རྟེན་འབྲེལ་གྱི་དེ་ཉིད་མཐོང་བ་དེ་ཤེས་རབ་གནས་པའི་འགོག་པ་ཐོབ་པར་འགྱུར། ཇི་ལྟར་ལོང་བའི་ཚོགས་ཀུན་བདེ་བླག་ཏུ། མིག་ལྡན་སྐྱེ་བོས་བྱ་རྒོད་འདོད་པ་དང་། ཡུལ་དུ་གྲུབ་པ་དེ་བཞིན་འདི་ཡང་བློས། མི་ཉམས་ཡོན་ཏན་བླངས་ནས། ཡོན་ཏན་བླངས་ཏེ་རྒྱན་ཉིད་འགྲོ། Now today's, for example, today's world, དེ་ཁ་སང་གི་འཛམ་གླིང་ཆ་བཞག་ན། Brothers, sisters, གང་ལྟར་ང་རང་ཚོ། We all want happiness. ཕན་ཚུན་ཕ་མ་སྤུན་གྲོགས་ཀྱི་ཕྲུ་གུ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། As I already mentioned, you see, we believe, particularly the materialistic life, happiness come from outside. ཡིན་ན་ཡང་ང་རང་ཚོ་སྤྱི་ཡོངས་ཀྱི་སྤྱི་བཏང་དགོངས་པ་བཞེས་སྟངས་དེ་བདེ་བ་ཟེར་དེ་ཕྱི་དངོས་པོའི་ཡར་རྒྱས་དང་འབྲེལ་བའི་ཐོག་ནས་གང་ལྟར་ཕྱི་ལོགས་ནས་བདེ་བ་ཚུར་ཡོང་རྒྱུ་ཡོད་པ་བཟོ་འདྲ་ཞིག་བསམ་བཏང་ཡོང་དུས་དེ་ཏན་ཏན་བསམ་བཏང་སྟངས་ནོར་བསྡད་ཡོད་རེད། གང་ལྟར་བདེ་སྐྱིད་ཟེར་དེ་ནང་ནས་བསྐྲུན་དགོས་ཡོད་དུས། ནང་ནས་བདེ་སྐྱིད་བསྐྲུན་སྟངས་ཀྱི་སྐོར་ལ་སོ་སོའི་ངོས་ནས་ཐོག་མར་སློབ་སྦྱོང་བྱས། དེ་ནས་གཞན་ལ་སོ་སོའི་ཤེས་པ་དེ་མི་ལ་གཞན་ལ་བཤད་པ། དཔེ་ལྷག་པར་འདི་ནང་ལ་མིག་ལོང་བ་གཞུང་འདི་ནང་གསུངས་པ་ནང་ལྟར། བློ་གྲོས་ཀྱི་མིག་ལོང་བ་དེ་རང་ནང་ལྟར་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་ན་ཡང་ཐབས་ཀྱིས་རྨོངས་པ་ཡིན་ཚུལ། བདེ་བ་བསྐྲུན་པའི་ཐབས་ཀྱིས་རྨོངས་པ་ཡིན་དུས་ཤེས་རབ་ཀྱི་མིག་ལོང་བ་དེ་ག་ལ་སོ་སོའི་ངོས་གྲོགས་བྱེད་དགོས་དེ་གསུངས་ཡོད་པ་རེད། Now, in order to, གང་ལྟར་ཤེས་རབ་ཀྱི་མིག study or in order to know the ultimate reality, དངོས་པོའི་མཐར་ཐུག་གི་ཡིན་ལུགས། Many Indian masters དཔྱོད་པའི་སྟོང་པ་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེས་པ་ལ། You see, investigate, you see, གནའ་རབས་ཀྱི་རྒྱ་གར་གྱི་མཁས་གྲུབ་ཆ་ཚང་གིས་དངོས་པོའི་གནས་ཚུལ་འདི་རིགས་པས་ཕར་དཔྱད་པ་བྱས་ནས་གཏན་ལ་འབེབས་ཀྱི་ཡོད་པ་རེད། ནཱ་ལེནྡྲའི་གི་གཙུག་ལག་ཁང་གི་བཞེད་གཞུང་ལམ་སྲོལ་ལ། སྤྱིར་བཏང་ནཱ་ལེནྡྲའི་གཙུག་ལག་ཁང་ནང་ལོགས་ལ་གྲུབ་མཐའ་བཞི་ཀ་ཡོད་པ་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། གྲུབ་མཐའ་སྨྲ་བ་བཞི་ཀ། Then, the Chittamatra, སེམས་ཙམ་པའི་ནང་ལོགས་ལ། You see, quite similar, the way to investigate རིགས་པའི་དཔྱད་པ་བྱེད་སྟངས་འདི། external thing. ཕྱི་གཟུགས་ཅན་གྱི་དངོས་པོ་འདི་ཡིན་ལུགས་ལ་དཔྱོད་སྟངས་འདི་དང་། ཅིག་དེང་དུས་ཀྱི་ quantum physics གི་ཕྱིའི་གཟུགས་ཅན་གྱི་དཔྱད་པ་བྱས་ནས་གང་ལྟར་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་མེད་པ། So finally, everything ཕྱི་རོལ་གྱི་དོན་ནི mental projection. ཚོགས་དྲུག་ཏུ་གྲུབ་པ། So that's quite similar. ཅིག་རྙེད་རྒྱུ་མེད་པ་ཅིག་རང་རྐྱ་བ་མེད་པ་ཅིག་སེམས་ཙམ་པའི་དགོངས་པ་བཞེས་སྟངས་དང་། དེང་དུས་ཀྱི་ quantum physics Independent existence. ཚད་རྡུལ་རིག་པའི་དཔྱད་པ་བྱེད་སྟངས་དེ་ཧ་ལམ་གཅིག་པ། དཔྱད་དོན་ཡང་ཧ་ལམ་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། Believe, things ཡང་ད་ཁྱད་པར་ག་རེ་ཆགས་བསྡད་ཡོད་རེད་ཟེར་ན། So therefore, with that belief, with that གང་ལྟར་ concept, ད་ཐལ་འགྱུར་དང་མ་འདྲ་བ། དབུ་མ་དང་མི་འདྲ་བའི་ཁྱད་པར་ཅིག་ལ། སེམས་ཙམ་པས་གང་ལྟར་ཕྱི་རོལ་གྱི་གཟུགས་ཅན་གྱི་ཆོས་ཅིག་ཕྱི་རོལ་ངོས་ནས་གྲུབ་པ་མེད་ན་ཡང་། གཟུགས་ཅན་གྱི་ཆོས་དེ་གའི་རང་ངོས་ནས་གྲུབ་པ་ཅིག་གསུང་གི་ཡོད་པ་རེད། Mind is independent. ལྷག་པར་དུ་ཕྱི་རོལ་གྱི་གཟུགས་ཅན་གང་ལ་ལྟོས་ནས་འཇོག་རྒྱུའི་སེམས་དེ་སེམས་བདེན་པར་གྲུབ་པ་ཅིག་བཀའ་གནང་གི་ཡོད་པ་རེད། ད་དབུ་མ་པ་ཁྱད་པར་དུ་དབུ་མ་ཐལ་འགྱུར་བའི་ལུགས་བྱས་ན། དེ་འདྲ་དེ་སེམས་བསྐྱེད་དྲུག་པ་ནང་བཀའ་གནང་བ་ནང་ལྟར། དཔལ་ལྡན་ཟླ་གྲགས་ཁོང་ད་ཐལ་འགྱུར་བའི་གྲུབ་མཐའ་སྨྲ་བ་ཆགས་བསྡད་ཡོད། Sort of analyze. གང་ལྟར་ཕྱིའི་གཟུགས་ཅན་གྱི་དངོས་པོ་སྐོར་ཞིབ་འཇུག་ནན་ཏན་དུ་མཛད་ནས། Nothing you can find. གཤིས་ལུགས་ལ་དཔྱོད་པའི་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཕར་དཔྱད་པ་བྱས་པ་ཡིན་ན། གནས་ལུགས་ལ་དཔྱོད་པའི་རིགས་པས་དཔྱད་པ་བྱས་པ་ཡིན་ན། བཏགས་དོན་བཙལ་བའི་ཚེ་ན་རྩ་བ་ཉིད་ནས་རྙེད་རྒྱུ་མེད་པ་ཅིག་གསུང་གི་ཡོད་པ་རེད། So then, if you analyze objectively, nothing you can find. ཞིབ་ཚགས་པོའི་སྒོ་ནས་རང་བཞིན་གྱི་ཡོད་མེད། རང་གི་མཚན་ཉིད་གྲུབ་པའི་ཆོས་ཡོད་མེད། རང་ངོས་ནས་གྲུབ་པའི་ངོ་བོ་ཉིད་ཀྱིས་གྲུབ་པའི་ཆོས་ཡོད་མེད་དཔྱད་པ་ཡིན་ན། དོན་སྟེང་ནས་གྲུབ་པ་གཏན་ནས་མེད་པ་ཅིག་གསུང་གི་ཡོད་པ་རེད། དོན་སྟེང་ནས་གྲུབ་པ་གཏན་ནས་མེད་ཡིན་དུས། ད་ཡོད་ནི་ཡོད་པ་གང་ཞིག་ལ་དོན་སྟེང་ནས་མེད་ཡིན་དུས། ཡུལ་ཅན་བློའི་སྒོ་ནས་ཕར་འཇོག་ཡིན་དུས། མིང་ཙམ་བརྡ་ཙམ་ཟེར། ད་དེ་དབུ་མ་པས་ལྷག་པར་དུ་དབུ་མ་ཐལ་འགྱུར་བའི་ལུགས་ཀྱི། རང་རྒྱུད་པ། རང་རྒྱུད་པ། སྭ་ཏནྟྲ་ཀ་མཱ་དྷྱ་མི་ཀ། ཐལ་འགྱུར་བ། པྲ་སང་གི་ཀ། པྲ་སང་གི་ཀ། སརྦ་ཏནྟྲི་ཀ། ག So, those ancient Indian master, they really ད་གང་ལྟར་རྒྱ་གར་གྱི་གནའ་རབས་ཀྱི་མཁས་གྲུབ་རྣམ་པ་ཚོས། Human intelligence, then thinking, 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 thinking. Within their own, also the circle, you see, there are different views and to criticize each other. ག་དུས་ནས་ག་ད་དངོས་པོའི་གནས་ཚུལ་ལ་དཔྱད་པ་བྱས་ཏེ་སྲོལ་རྒྱུན་ཤུགས་ཆེན་པོ་ཞིག་ཡོད་དུས། གང་ལྟར་སེམས་ཙམ་པ་དང་དབུ་མ་པའི་ནང་ལོགས་ལ་ཕར་དངོས་པོའི་གནས་ཚུལ་གཏན་ལ་ཕབ་ཡོང་དུས་དཔྱད་པ་བྱས་ཡོང་དུས། མཇུག་དེ་ལ་གང་ལྟར་དཔལ་ལྡན་ཟླ་གྲགས་ཀྱིས། དེ་ཉིད་ཤེས་ཟིན་ཟབ་མོ་འཇིགས་རུང་འདི་ནི། སྔོན་གོམས་ཉིད་ལས་སྐྱེ་བོ་ཡི། ངེས་པར་རྟོགས་འགྱུར་འདི་ནི། གསན་རྒྱ་ཆེ་ཡང་གཞན་གྱི་ཐུགས་སུ་ཆུད་མི་འགྱུར། འོ་དེ། འཇུག་པ་རང་འགྲེལ་ནང་ལ་ཡ། ཨེ་ནི། སློབ་དཔོན་དབྱིག་གཉེན་དང་། ཨེ་ནི། ཕྱོགས་གླང་དང་། ཨེ་ནི། གནས་བརྟན་ཆོས་སྐྱོང་ལ་སོགས་པ་དེ་ཚོ་གྲས་ཀྱིས་ཨེ་ནི། དེ་ཁོ་ན་ཉིད་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བའི་དེ་ཁོ་ན་ཉིད་དེ་ཨེ་ནི་ཐུགས་ལ་ཡང་མ་ཆུད་བྱས་བྱས་དེ་ཁོ་ན་ཉིད་སྤངས་སམ་ཞེ་ན། དེ་སྐད་དུ་སྨྲའོ། བྱས་ཙང་གི་ད་ནམ་རྒྱུན་ང་རང་ཚོ་ད་ནི། ལྟ་གྲུབ་ཁ་སོགས་ད་སངས་རྒྱས་ཀྱི་བསྟན་པ་ལ་དཔེ་བྱ་བ་ཆེན་པོ་མཛད་མཁན་གྱི་སློབ་དཔོན་དབྱིག་གཉེན་རེད། ད་ག་ནང་བཞིན་གྱི་ཨེ་ནི། ག་ས་འདྲ། ཐོགས་མེད། ག་ཐོགས་མེད་དབྱིག་གཉེན་ཕྱོགས་གླང་ཆོས་གྲགས། ཟེར་ན་གང་ལྟར་ཨེ་ནི། སློབ་དཔོན་འདི་ཚོའི་གྲས་ཀྱིས་དེ་ཁོ་ན་ཉིད་ཞེ་པོ་ཅིག་གི་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་མེད་བསྡད་པ་ཅིག་གིས། ད་དེ་གཏན་ནས་བཏགས་པ་རྒྱུ་མཚན་དུ་བྱས་ཏེ་ངོ་བོ་ཉིད་གྲུབ་པས་སྟོང་བ་རེད་ཟེར། ད་མེད་པ་ཡང་མ་རེད། ཡོད་རེད། ཡོད་སྟངས་ཁོ། རྐྱེན་གཞན་ལ་བརྟེན་ནས་གྲུབ་པ་མ་གཏོགས་རང་དབང་གིས་གྲུབ་པ་ཞིག་ཡོད་མ་རེད་ཟེར། འོ་ད་རྒྱུ་མཚན་འདི་བཀོད་ནས་ཨེ་ནི་ད་ལྟ་ཆོས་ཐམས་ཅད་རང་བཞིན་གྲུབ་པས་སྟོང་བ་རེད་ཟེར་ཡག་གི་ད་ལྟ་གྲུབ་འདི་ཨེ་ནི་ཞེས་སློབ་དཔོན་དབྱིག་གཉེན་ལ་སོགས་པ་དེ་ཚོའི་གྲས་ཀྱི་ཐུགས་ལ་ཡ་ཆུད་ཡོད་མ་རེད། བྱས་ནས་ཨེ་ནི་དེ་རང་འགྲེལ་ནང་ལ་བཞུགས་ཏེ་འདི་ཡོད་རེད། གསལ་པོ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྒྱ་གར་མཁས་པ་ཚོས་ཞེ་པོ་ཅིག་གི་ད་ག་སོགས་རེད་བོད་ཀྱི་དཔྱད་པ་བྱས་ནས་ཨེ་ནི་སྡོམ་རྒྱག་སྟངས་མི་འདྲ་མི་འདྲ་དེ་འདྲ་སུ་ཡོད་རེད། ས་ཡང་མཁས་པ་ཚོས་ང་རང་ཚོ་ཐ་མལ་པ་ནང་བཞིན་གྱི་ཕྲག་དོག་ད་ཡོང་གི་མ་རེད་དེ། ཡིན་ནའི་གཞན་ཏོག་ཙམ་ཡང་མ་བདེ་རུ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི། སྐྱེ་བོ་ཕལ་ཆེར་ཕལ་ལ་བྱ་ཕྱིར་ཤེས་རབ་རྩལ་མེད་པས་ན་ལེགས་བཤད་རྣམས། དོན་དུ་མི་གཉེར་ཁོ་ནར་མ་ཟད་ཕྲག་དོག་དྲི་མ་དག་གིས་བཏང་བ་ཡང་། རྣམ་འགྲེལ་རྩ་བའི་དབུ་དེ་ལ་འདི་གསུངས་འདུག་ག་ཡ། ཕྲག་དོག་ན་ཨེ་ནི་ག་ས། ཡང་འདིར་དེས་ན། ཨོ། བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པ། བདག་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པའང་མེད་ཟེར་ཏེ། ཁུ་བླ་མ་རིན་པོ་ཆེ་གིས་བསམ་པ་མེད་ནའང་རེད་ཤག་བསམ་པའང་མེད་ཟེར་ན་དེ་ག་ཚོད་ད་མ་ཅིག་མ་བདེ་རེད་འདུག་ག་བསམ་པ་མེད་ནའང་ཨེ་ནི་སེམས་ནས་དགོངས་པ་ལེགས་བཤད་དགོངས་པ་ལྷུར་ལེན་བྱ་ཞེས་འདི་ལ་དགའ་བློ་སྐྱེས་ཟེར་ནས། ཨོ། ཞེས་པ་དང་ཚིག་འདི་ཚོའི་གྲས་ཀྱིས་ཅིག་མཁས་པ་ནང་ཚགས་འདུག་ཟེར་ནས་གོ་བསྡུར་བྱས་ནས་དཔྱད་ཡོང་དུས་ཙང་ནས་ཕྲན་བུ་ཕྲན་བུ་ད་ག་སོར་ཟུར་ཟ་འདྲ་ཁོ་ཡོང་བསྡད་ཀྱི་འདུག་ག་བྱས་ནས་ཨ་ནི་ངས་གཅིག་གཅིག་དྲན་བསྡད་པས་ནི། བྱས་ཙང་བ་དེ་འདྲ་ཡིན་དུས། དངོས་གནས་དྲང་གནས་ད་མཁས་པའི་དབང་པོ་འདི་གི་འདི་གི་པའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་བྱས་ནས་ད་ཞེ་པོ་ཅིག་གི་དཔྱད་པ་བྱས་ཤག་ད་དེ་དུས་སའེ་ཡེན་སི་ཡོད་མ་རེད། ད་དེང་སང་སའེ་ཡེན་སི་ཡོད་རེད། ད་སའེ་ཡེན་སི་མཉམ་དུ་ཡ་འབྲེལ་ནས་འགྲོ་ཡ་དེ། དེ་སའེ་ཡེན་ཊིསི་ཁོ་ཚོ་མཐོང་བ་མངོན་གྱུར་སྐོར་དེ་ཞིབ་ཚགས་པོ་བཤད་ཡོད་རེད། ང་ཚོ་མཐོང་བ་མངོན་གྱུར་སྐོར་དེ་ཞེ་དྲག་ད་ག་ཚོད་ཀྱི་དཔྱད་པ་གས་བྱས་ཡོད་མ་རེད། ད་ཅུང་ཟད་ལྐོག་གྱུར་སྐོར་ལ་ད་ཚན་རིག་པ་ཚོས་ཞིབ་ཞིབ་གས་ད་དཔྱད་པ་བྱེད་ཡག་གི་མཚམས་དེ་སླེབས་ཡོད་མ་རེད། དཔེར་ན་ནང་བསམ་བློའི་སྐོར་ལ་ཆ་བཞག་ན། ད་འདས་པའི་ལོ་བཅུ་ཕྲག་ཕལ་ཆེར་གཉིས་གསུམ་ཅིག་གི་ནང་ལ་ཡ་གཞི་ནས་ད་ཚན་རིག་པ་ཚོས་སེམས་ཁམས་རིག་པ་ལ་དོ་སྣང་གསར་པ་སླེབས་བསྡད་ཡ་ཞིག་མ་གཏོགས་གཞན་འདི་གོང་ལ་ཡོད་མ་རེད་པ། ད་ཡང་བྱས་ཙང་ཀ་ད་ང་རང་ཚོས་ད་ཚན་རིག་པའི་ཨ་ནི་ཤེས་ཚད་ཀྱི་ནང་ལོགས་ལ་ཡ་སེམས་ཁམས་རིག་པའི་སྐོར་བཤད་ན་ད་དཔེ་ད་ལས་དང་པོ་པ་རང་རེད་ཤག་ད་སེམས་ཁམས་རིག་པ་མ་ཤེས་ན་ཨ་ནི་སེམས་ལ་ཞི་བདེ་བཟོ་ཡ་ཞིག་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྒྱ་གར་མཁས་པའི་ཨ་ནི་ པའི་སེམས་ཁམས་རིག་པའི་སྐོར་ལ་ཞེ་པོ་ཅིག་གི་ཞིབ་ཚགས་པོ་བྱས་ནས་གསུངས་བཞག་པ་འདི་ད་དངོས་ཁམས་རིག་པ་རྩལ་འདོན་བྱེད་མཁན་གྱི་ཚན་རིག་པ་མཉམ་དུ་ལ་ཡ་འདུག་འགྲོ་ཐུབ་ཡ་ཅིག་བྱུང་ན། ད་དེ་རིང་ཁ་སང་ཚན་རིག་པ་ཚོའི་ནང་ལ་ཡིན་ནའི་ཅིག་སེམས་ཁམས་རིག་པའི་སྐོར་ལ་དོ་སྣང་གསར་པ་ཞིག་བྱས། ཨ་ནི་བྱམས་བརྩེ་ཟེར་ཡ་དེ་སྔ་མོ་ཡིན་ན་ཚན་རིག་པས་ཤེས་ཀྱི་མ་རེད། ད་བར་སྐབས་ནས་ཚན་རིག་པ་ཚོས་བྱམས་བརྩེ་ཟེར་ཡ་དེ་གི་བཤད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་རྒྱ་གར་མཁས་པའི་སྔོན་གྱི་འོ་ད་དེ་འདྲ་གི་ག་སོག་རེད། རིག་པས་དཔྱད་པ་བྱས་ནས་འགྲོ་ཡ་དེ་ད་ཧ་ལས་པ་ཞིག་རེད་ཤག་ས་ད་རྒྱ་གར་གྱི་སྔོན་གྱི་ཨ་ནི་མཁས་པ་ཚོས་དེ་འདྲ་འདྲ་བའི་ད་ཞིབ་ཚགས་པོའི་ཐོག་ནས་དཔྱད་པ་བྱས་བཞག་པ་དེ་བར་སྐབས་ད་ནཱ་ལེནྡྲ་འཐོར་བའི་རྗེས་ལ་ཡ་འདིའི་འདི་ཕར་ད་ག་ལེ་ག་ལེ་ད་མི་རེ་ཟུང་རེ་ཟུང་ཡོད་ར་མ་གཏོགས་གཞན་ད་མེད་པ་ཆགས་ཚར་རེད། ས་ད་ང་ཚོའི་ནཱ་ལེནྡྲའི་མཁས་པའི་རྣམ་དཔྱོད་ལས་ཐོན་པའི་ཅིག་ལེགས་བཤད་འདི་ཡིན་འདི། ང་ཚོ་རྒྱ་ནག་ལ་ཡོད་རེད་ལ། ཡིན་ནའི་ད་གལ་ཆེ་ཤོས་བོད་དང་སོག་པོ་གཉིས་རེད་ཤག་འདི་ཡིན་འདི་དངོས་གནས་པའི་ལོ་20་30་སློབ་སྦྱོང་བྱས་ནས་ད་བོད་ཀྱི་དེ་ཡ་ནི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་སྦྱོང་བརྡར་བྱེད་ཡ། འོ་ད་དེ་འདྲ་དེ་ད་དངོས་གནས་དེ་ཚོ་གི་འཛམ་བུ་གླིང་གི་སྤྱི་ནོར་བཟོ་འདྲ་ཆགས་བསྡད་ཡོད་རེད། ད་རིམ་པས་རིམ་པས་སེམས་ཀྱི་ཞི་བདེ་ལ་དོན་གཉེར་ལས་ཡ་ཅིག་བྱུང་བ་ཡིན་ན་ད་གཞུང་འདི་ཡི་དེ་ལ་ཡ་བརྟེན་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ག་འོ་དེ་འདྲ་རེད། ཇི་ལྟར་དེ་ཡི་ཆེས་ཟབ་ཆེས་རྟོགས་པ། ལུང་དང་གཞན་ཡང་རིགས་པས་ཡིན་པས་ན། དེ་ལྟར་འཕགས་པ་ཀླུ་སྒྲུབ་གཞུང་ལུགས་ལས། ཇི་ལྟར་གནས་པའི་ལུགས་བཞིན་བརྗོད་པར་བྱ། ད་སྟོང་པ་ཉིད་བཤད་ཡོང་དུས་ཙ་ནས། སོ་སོ་སྐྱེ་བོའི་དུས་ནའང་སྟོང་པ་ཉིད་ཐོས་ནས། ལས་དང་པོ་པ་ཅིག་སློབ་སྦྱོང་ཞེ་དྲག་མེད་བསྡད་པའི་ཁ་ཐུག་ལ་ཡིན་ནའི། ཨོ་ཆོས་རྣམས་ཀྱི་ཨེ་ནི་པའི་སྣང་ཚུལ་དེ་ཙམ་མ་ཡིན་པ་ཁོ་ཡིན་ལུགས་ཅིག་ཡོད་རེད་ད་ཟེར་ནས་དེ་འདྲའི་བཤད་ཡོང་དུས་དེའི་དོ་སྣང་གསར་པ་སླེབས་ནས། ཨོ་ཅིག་དེ་ཡང་དོན་གཉེར་ལས་ཡ་ཅིག་སོ་སོ་སྐྱེ་བོའི་དུས་ནའང་སྟོང་པ་ཉིད་ཐོས་ནས་ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཞིང་། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ཉེ་བར་བསྟན་པའི་སྣོད་ནི་དེ་ཡིན་ཏེ། དེ་ལ་དམ་པའི་དོན་གྱི་བསྟན་པ་བསྟན་པར་བྱ་ཟེར་ནས། ཟབ་མོ་སྟོང་པ་ཉིད་དོན་དག་ལ་ཡ་ཅིག་ཏུ་སྐད་ཆ་བཤད་ཡོང་དུས་ཙ་ནས་དེ་ཅིག་དོ་སྣང་རོ་གསར་པ་ཞིག་བྱས། དམིགས་བསལ་ཨེ་ནི་དེ་ལྟ་དེ་ཞེ་པོ་ཅིག་གི་དཔེ་དོ་སྣང་དང་ཨེ་ནི་སོ་སོ་སེམས་རྒྱུད་ཀྱི་ཉོན་མོངས་དེ་ཚོའི་གྲས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་གི་ཡོད་པ་ཀོན་ཊམ་ཕི་སིག་སི་ཡང་ད་བཤད་མཁན་དེ་ཚོའི་གྲས་ཀྱི་ཅིག་གཞི་ནས་འདུག་སླེབས་ཡོང་དུས་ད་དངོས་གནས་དྲང་གནས་ཨེ་ནི་ཟབ་མོ་སྟོང་པ་ཉིད་ལ་ཡང་དམིགས་བསལ་གྱི་དོ་སྣང་དང་བོད་ཀྱི་འདི་ཅིག་བཤད་ན་བསམ་པའི་འདུན་པ་སླེབས་བསྡད་ཡ་ཅིག་ས་ད་དེ་ཨེ་ནི་དེ་འདྲ་དེ་ལ་ཨེ་ནི་དབུ་མ་འཇུག་པའི་གཞུང་འདི་ལྟ་བུས་མཚོན་པའི་ཟབ་མོ་སྟོང་པ་ཉིད་ཀྱི་དོན་མཐར་ཕྱིན་པ་དཔྱིས་ཕྱིན་པ་ཞིག་ལུང་དང་རིགས་པའི་ཐོག་ནས་སྒྲུབ་ཤེས་པ་དེ་ཚོའི་གྲས་ཨེ་ནི་བསྟན་དགོས་རེད། འདི་བསྟན་ན་སྣོད་དང་ལྡན་པའི་གདུལ་བྱ་ཟབ་མོ་སྟོང་པ་ཉིད་ལ་མོས་པ་ཡོད་དེ་ངས་དེ་ལ་ཡང་དེ་བསྟན་པ་ཡིན་ན་དེ་ལ་དེའི་རྗེས་སུ་འགྲོ་བའི་ཡོན་ཏན་འབྱུང་། རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་འགྱུར། སྦྱིན་པ་གཏོང་བར་འགྱུར་ཞིང་སྙིང་རྗེ་བསྟེན་པར་བྱེད། བཟོད་པ་སྒོམ་བྱེད་དེ་ཡི་དགེ་བའང་བྱང་ཆུབ་ཏུ། འགྲོ་བ་སྒྲོལ་བར་བྱ་ཕྱིར་ཡོངས་སུ་བསྔོ་བྱེད་ཅིང་། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལའང་གུས་པར་བྱེད། ཟབ་ཅིང་རྒྱ་ཆེའི་ཚུལ་ལ་མཁས་པའི་སྐྱེ་བོ་ཡིས། རིམ་གྱིས་རབ་ཏུ་དགའ་བའི་ས་ནི་ཐོབ་གྱུར་ནས། ཐོབ་གྱུར་པས་དེ་ནི་དོན་དུ་གཉེར་བའི་ལམ་འདི། དེ་ནི་དོན་དུ་གཉེར་བའི་ལམ་འདི་མཉན་པར་གྱིས། བྱས་ནས་བ་ད། དེ་འདྲའི་གི་ཟབ་མོ་སྟོང་པ་ཉིད་སྐད་ཆ་བཤད་ཙ་ནས་ཅིག་དོ་སྣང་སླེབས་ཡ་ད། ཅིག་ཨ་ནི་དེ་སེམས་ཀྱི་གཏིང་ནས་དཔེ་མོས་པ་རུ་སྐྱེས་ནས་ཅིག་སྟོང་པ་ཉིད་ཀྱི་དོན་བཤད་ཡོང་དུས་ཅིག་ལུས་ཀྱི་བ་སྤུ་གང་དང་མིག་ནས་མཆི་མ་འཁྲུག་ཡ་རུ་འདི་འདྲ་ཡོང་མཁན་ཚོའི་གྲས་ལ་ཨ་ནི་ཟབ་མོ་བསྟན་པའི་སྣོད་རེད། ད་དེ་ལ་ཡ་ཨ་ནི་བསྟན་དགོས་རེད་ཟེར་ནས་ཨོ་དེ་གསུངས་ཤག་ཡ་ད་དེ་མིན་འགྲོ་དྲི་བ། Now discussion. མ་རེད་པས། Discussion རེད་པ། Yes. Hello, Your Holiness. Good morning. Thank you so much. སྔ་དྲོ་བདེ་ལེགས་ཞུ་བའི་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྙིང་ཁོང་རུས་པའི་གཏིང་ནས་གང་ལྟར་དབུ་མའི་འཇུག་པའི་བཀའ་ཆོས་སྩལ་བ་ལ་བཀའ་དྲིན་ཆེ་ཞུ་བ་དང་། བཀའ་ཆོས་གནང་ཡིན་ཞལ་བཞེས་གནང་བ་ཐུགས་རྗེ་ཆེ་ཞུ་བ་བྱས། དྲི་བ་དང་པོ་དེ་ངོས་རང་གི་དྲི་བ་ཡིན། ངའི་མིང་ཨ་ནི་ཏ་ཡིན། ང་གོ་བ་ནས་ཡིན། To posit that conventional phenomena exist, one must show that they are certified. ཆོས་རྣམས་ཐ་སྙད་དུ་ཡོད་པར་འཇོག་པ་ལ་འཇོག་བྱེད་ཀྱི་བློ་ཚད་མ་ཞིག་དང་། རྨོངས་པའི་དབང་གིས་བཞག་པ་མིན་ན། So, then if Prasangika says that all valid cognizers except the non-dual wisdom of emptiness is mistaken, then what can certify conventional phenomena? གཉིས་སྣང་གི་སྤྲོས་པ་ཀུན་མཉམ་གཞག་ཡེ་ཤེས་མ་གཏོགས་པ། བློ་ཀུན་འཁྲུལ་བ་འཇོག་པ་ཡིན་ན་འཁྲུལ་བའི་དབང་གིས་ཐ་སྙད་དུ་ཡོད་པ་གང་འདྲ་ཞིག་བྱ་དགོས་རེད། དེ་ཡིན་པ་འདྲ། ད་དེ་དོན་དག་གལ་ཆེན་པོ་རེད། ཐལ་འགྱུར་བའི་བློ་ལ་ཆོས་གང་ལྟར་ཀུན་རྫོབ་པའི་བློ་ཆ་ཚང་འཁྲུལ་བ་བཞག་གི་ཡོད་ན། ཐ་སྙད་དུ་ཡོད་པ་གང་འདྲ་འཇོག་དགོས་རེད། སྤྱིར་བཏང་དབུ་མ་པ་ལྷག་པར་དུ་ཐལ་འགྱུར་བའི་བློ་ལ་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་ཅིག་བཀའ་གནང་གི་ཡོད་དུས། ཡོད་པ་དང་མེད་པའི་ཁྱད་པར་དེ་ག་འདྲ་ཕྱེ་དགོས་རེད། རྡུལ་ཙམ་ནི་མེད་པ། ཡུལ་གྱི་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་ཡིན་དུས། བདེན་པའི་དངོས་པོ་ཡང་ཡིན་ན་རེད། རྫུན་པའི་དངོས་པོ་ཡིན་ན་རང་ངོས་ནས་མེད་པ་གཅིག་གྱུར་ཡིན་དུས། ཅིག་ཡོད་པའི་ཆོས་དང་མེད་པའི་ཆོས་ཀྱི་དབྱེ་བ་དེ་ག་འདྲ་ཕྱེ་དགོས་མིན། འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བུམ་པ་སྣམ་བུ་རེ་ལྡེ་སྨུག་དང་ནགས་ཚལ་ཕྲེང་བ་ལྗོན་ཤིང་དང་ཟེར། དབུ་མ་འཇུག་པའི་ནང་ལོགས་ལ། དེ་རྣམས་ཤིང་རྟའི་རྣམ་བཅད་བྱས་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན། འོ་ད་ཅིག་ཆོས་གང་དང་གང་ཡིན་ནའི་ཨེ་འདི་བ་ཁོ་རའི་ངོ་བོ་རུ་དང་ཕན་གནོད་འདྲེན་མཁན་གྱི་ཆོས་འདི་ཨེ་ནི་ག་འདྲ་ཞིག་རེད་ཕར་མར་བཙལ་ག་ཕྱིན་པ་ཡིན་ན་ཁྱོན་ནས་རྙེད་ཡ་ཡོད་མ་རེད། དང་སངས་རྒྱས་འཕགས་པ་བརྩིས་ནས་ཨེ་ནི་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། དེ་བཞིན་གཤེགས་པ་ཡིན་ཡ་མི་འདུག་བ། ཨེ་ནི། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། གང་ཟག་ཟེར་དེ་རྙེད་ཡ་མི་འདུག་ག། བྱས་ཙང་ཀ་གང་དང་གང་ཡིན་ནའི་ཕར་དུ་སྣང་ཙམ་དེ་མ་ཚིམ་པར་དཔྱད་ན་ཁྱོན་ནས་རྙེད་ཡ་ཡོད་མ་རེད། རྙེད་ཡ་མེད་པ་དེ་ཁོ་ངོ་བོ་ཉིད་ཀྱིས་མ་གྲུབ་པའི་རྒྱུ་ད་རྟགས་མཚན་རེད་མ་གཏོགས་ཁོ། ད་འོ་ན་ཕན་གནོད་འདྲེན་གྱི་ཡོད་རེད། ཨེ་ནི་ཡོད་པ་དེ་ག་འདྲ་བྱ་བ་རེད་ལབ་ན་འཇིག་རྟེན་གྲགས་པའི་སྒོ་ནས་ཡོད་རེད། དེ་རྣམས་ཤིང་རྟའི་རྣམ་བཅད་བྱས་པའི་རྣམ་བདུན་ཡོད་པ། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན། ད་ཁ་སང་མ་གཞི་སྐད་ཆ་རོབ་གསུངས་ཚར་རེད། དཔེར་ན་ང་རང་ཆ་བཞག་ནས་ཅིག་བཙལ་ག་ཕྱིན་པ་ཡིན་ན། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་ལབ་དུས། ཨེ་ནི། གདགས་གཞི་ཕུང་པོ་ལྔ་ལས་གཞན་དུ་བདག་ཟེར་ཅིག་རྙེད་ཡ་ཁྱོན་ནས་མི་འདུག་ག། ཡིན་ནའི་མེད་པ་མ་རེད་པ་ད། ང་ཡི་ལུས། ང་ཡི་ཚོར་བ། ཨེ་ནི། ང་ཡི་སེམས་ཟེར་ནས་བཤད་ཡ་ཡོད་རེད་ལ། བཤད་པ་ནང་བཞིན་གྱི་ཁོས་ཕ་གིའི་ཕན་གནོད་འདྲེན་གྱི་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་ཆ་བཞག་ནས། དོན་གཉིས་མཐར་ཕྱིན་པ་རེད། བཅོམ་ལྡན་འདས་ག་འདྲ་ཞིག་རེད་རྩད་གཅོད་ཕྱིན་པ་ཡིན་ན། རྩད་གཅོད་བཏང་ན་ཁྱོན་ནས་རྙེད་ཡ་མི་འདུག་པ་ཅིག། ས་དེ་འདྲ་ཡིན་དུས། གཏན་ནས་མེད་པ་རེད་ལབ་ན། ང་ཚོ་མྱོང་བས་གནོད་ཡོང་གི་འདུག་ག། ཡོད་རེད་པ། ད་ཡོད་སྟངས་འདི་ཨེ་ནི། ང་རང་ཚོ་བློ་ལ་སྣང་བ་ནང་བཞིན་དོན་སྟེང་ནས་གྲུབ་པ་ཅིག་མིན་པ་འདི་རིགས་པས་དཔྱད་ཡོང་དུས་མེད་པ་ཅིག་ཐག་ཆོད་འདུག་ག། ད་གཞུག་གུ་དེ་སྡོམ་བརྒྱབ་ཡོང་དུས་ཨེ་ནི་མིང་བརྡས་བཞག་ཙམ་རེད། གྲགས་པའི་སྒོ་ནས་ཡོད་པ་རེད། འོ་ད། དབུ་མ་དགོངས་པ་རབ་གསལ་ནང་ལོགས་ལ་རྗེ་རིན་པོ་ཆེས་འདི་གསུངས་ཡོད་རེད། དབུ་མའི་ལྟ་བའི་མཐར་ཐུག་པའི་བཀའ་གསང་ཡང་འདི་ཉིད་དོ་ཟེར་ཏེ། མིང་བརྡས་མིང་ཙམ་བརྡ་ཙམ་ཅིག་གིས་ད། ཆོས་ག་སོགས་ད་མིང་ཙམ་བརྡ་ཙམ་གྱིས་ཡོད་པ་ཞིག་བཞག་ཡ་དེ་ད། རང་མཚན་པའི་ཐ་སྙད་དུ་ཡང་བཀག་ཡོང་དུས་ཙ་ནས་ཨེ་ནི་ཤུལ་དེ་ད་མིང་རྐྱང་བཏགས་ཡོད་ཙམ་ཟེར་ད་འདི། སྔོན་ལ་སྟོང་ཉིད་ཀྱི་ལྟ་བ་ཁོ་རང་བསམ་བློ་བཏང་དེ་དཔེ་གལ་ཆེན་པོ་རེད། སྟོང་ཉིད་ཀྱི་ལྟ་བ་རང་བཞིན་མེད་པ་དེ་ཡག་པོ་བསམ་བློ་བཏང་ནས་དགའ་རབ་ཅིག་སེམས་ལ་ཡ་ཨེ་ནི་འགུལ་སྐྱོད་རུ་ཐེབས་ཡོང་དུས། ཨེ་ནི་ཕན་གནོད་འདྲེན་མཁན་གྱི་ཐ་སྙད་པའི་ཆོས་ཅིག་ཡོད་པ་དེ་བསྙོན་དུ་མེད་པ་ཡིན་དུས་ཙ་ནས་ད་མིང་བརྡས་བཞག་ཙམ་རེད་ཟེར་ད་འདི་སྒང་ལ་སླེབས་ཡོང་གི་འདུག་བ། བྱས་ཙང་ཀ་དེ་སྔོན་ལ་སོ་སོས་སྟོང་ཉིད་བསམ་བློ་བཏང་ནས་པའི་དགག་བྱ་ཁེགས་པ་ཅིག་རེད་དང་། ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ཡ་དེ་ཡག་པོ་ཞིག་བློ་ལ་ཤར་བ་ཡིན་ན་ཨེ་ནི། མིང་བརྡས་བཞག་ཙམ་ཅིག་འོས་མེད་ཀྱི་ད་འགྲུབ་ཡོང་ཡ་ཅིག་རེད་བ། གཞན་སྐོར་ཕ་གི་ཐ་སྙད་འདོགས་སའི་གཞི་ཞིག་ཕ་གིར་ཡོད་རེད་ཟེར་ལབ་པ་ཡིན་ན་རང་རྒྱུད་པའི་སྐད་ཆ་དེ་ལས་ཡོང་གི་ཡོད་རེད། ཁོ་དོན་གྱི་ངོས་ནས་ཡོད་བསྡད་པ་ཞིག་སོ་ཨ་ན་ཁ་སང་ནས་ལབ་ཚར་དེ་རེད། ཨ་ནི། ཁོ་བཏགས་དོན་བཙལ་ནས་རྙེད་ཡ་མེད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་འདོགས་པ་རིགས་པས་དཔྱད་བཟོད་དུ་ཐལ་བ། འོ་ཟེར་ད་འདི་གཉིས་པོ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཟེར་ད་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་འགྲོ་ས་མེད་བསྡད་པ་ཅིག་གིས། ད་དེ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ། བཏགས་ཡོད་ད་མིང་བརྡས་བཞག་ཙམ་ཅིག་ད་དེ་དབུ་མའི་ལྟ་བ་ཏོག་ཙམ་ཅིག་ཉམས་མྱོང་རུ་དགོས་རོགས་ཅིག་བྱུང་པ་ཡིན་ན་ཨེ་ནི་དེ་སོ་སོའི་ཉམས་མྱོང་གི་ཐོག་ནས་ད་མིང་བརྡས་བཞག་ཙམ་ཞིག་མ་གཏོགས་འགྲོ་ས་མེད་བསྡད་པ་ཅིག་བློ་ལ་སླེབས་སྡོད་ཡ་ཅིག་སྔོན་ལ་རང་བཞིན་མེད་པ་དེ། མ་གཞི་བདག་མེད་པ་ཟེར་ཡ་དེ་མདོ་སྡེ་པས་བཤད་ཀྱི་ཡོད་རེད། ཨ་ནི། ག་ས་ཞུ་དེ། སེམས་ཙམ་པ། ཨོ་སེམས་ཙམ་པས་ཤུགས་ཆེན་པོ་བཤད་ཀྱི་ཡོད་རེད། དེ་ནས་དབུ་མ་པ་དབུ་མ་རང་རྒྱུད་པས་ཤུགས་ཆེན་པོ་བཤད་ཀྱི་ཡོད་རེད། ད་དེ་ནས་མར་བྱས་ནས་ཨེ་ནི། ཨོ་དེ་གྱིས་ཚང་མ་ལོ། ཁོ་གང་ལྟར་རང་མཚན་ཅིག་བློའི་གཞི་ཕུག་དེ་བཞག་དུས་ཙང་ནས། ད་གང་ཟག་ཟེར་དེ་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ཅིག་མཛུབ་བཙུགས་ས་ཞིག་བཞག་ཡོང་གི་འདུག་ག་ད་ཐལ་འགྱུར་བས་མིང་བརྡས་བཞག་ཙམ་ཞིག་མ་གཏོགས་ཨེ་ནི། དེ་འདྲའི་མཛུབ་བཙུགས་ས་གདགས་གཞིའི་ངོས་ནས་གྲུབ་པ་ཁྱོན་ནས་ཡོད་མ་རེད། གདགས་གཞི་བཏགས་ཆོས་འགལ། བཏགས་ཆོས་འདི་གདགས་གཞིའི་སེམས་ནས་བཞག་ཐུབ་ཡ་མེད་བསྡད་པ་ཅིག་གིས། འོ་ད་འདུག་ཟེར་ནས་ཁོ་ག་ལེ་ག་ལེར་བསམ་བློ་བཏང་ནས་ཉམས་མྱོང་རུང་དགོས་རོགས་ཅིག་བྱུང་པ་ཡིན་ན་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་དེ་བློ་ལ་བཞག་ཐུབ་ཡ་ཅིག་ཕལ་ཆེར་རེད་ཤག་འོ་ཡ། Next. དྲི་བ་རྗེས་མ་དེ། Thank you. The next question དྲི་བ་གཉིས་པ་ཞུ་ཡ་དེ། is from Professor Pooja Dabral from Pooja Dabral. Gangtok. སྒང་ཏོག་ནས་ཡིན་པའི་སློབ་དཔོན་པུ་ཇ་དར་བལ་གྱིས་དྲི་བ་ཕུལ་ཡ་རེད། དྲི་བ་གཉིས་པ་དེ། སྔ་དྲོ་བདེ་ལེགས། His Holiness. སྔ་དྲོ་བདེ་ལེགས། My question is, how do cognitive obscurations prevent us from seeing ཤེས་སྒྲིབ་ཀྱིས་ཆོས་ཐམས་ཅད་ཅིག་ཅར་དུ་མངོན་སུམ་དུ་མཐོང་བ་ལ་སྒྲིབ་ཚུལ་གང་འདྲ་ཡིན། ཤེས་སྒྲིབ་ཀྱིས་ཆོས་ཐམས་ཅད་ཅིག་ཅར་དུ་མངོན་སུམ་དུ་མཐོང་བ་ལ་སྒྲིབ་ཚུལ་གང་འདྲ་ཡིན། ཁོ་ཚོ་དྲི་བ་དེ་ཚོ་ཡག་པོ་རེད་ད། ཤེས་སྒྲིབ་ཟེར་ཡ་དེ་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་ཟེར་ཞིག་འདུག་ག་ད་དེ་བློ་ཡར་དགའ་རུ་གོམས་ནས་གང་ལྟར་སྟོང་ཉིད་ཀྱི་ལྟ་བ་ད་ག་རེད། སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་རྟེན་འབྱུང་གི་ད་གོ་བ་ཡག་པོ་ཞིག་སླེབས་ཐུབ་པ་ཡིན་ན་རེད་བ། ཁ་སང་ལབ་ཡ་དེ་རེད། རྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་བཞི་འཇིག་རྟེན་ཚུལ་ཡང་སྟོན། ཅེས་གསུང་ཡ་དེ་རེད། རྟེན་འབྱུང་སྟོང་པའི་གོ་བ་དེ་མ་རྙེད་པ་ཙམ་སྐད་ཆ་མིན་པ་བྱས། སྟོང་པའི་གོ་བ་དེ་རང་ངོས་ནས་གྲུབ་མི་འདུག་ཁོ་གང་ལྟར་ཆོས་གང་དང་གང་ཡིན་ནའི་ཁོ་གང་ལྟར་རྒྱུ་དང་རྐྱེན་ཟེར་བ་རེད། ད་གང་ལྟར་རྐྱེན་གཞན་ལ་ལྟོས་ནས་གྲུབ་པ་མ་གཏོགས་མ་ལྟོས་པའི་རང་དབང་གིས་གྲུབ་པ་མེད་པ་ཅིག་ཐག་ཆོད་ནས་ཡོང་དུས་ཙང་ནས་ཨེ་ནི། དེའི་ཨེ་ནི་གང་ལྟར་རྟེན་འབྱུང་ལབ་དུས་ཁོ་ཆོས་ཅན་གྱི་སྒང་བསམ་བཏང་འདུག་ག་ཆོས་ཅན་དེ་བརྟེན་ནས་གྲུབ་པ་རེད། བརྟེན་ནས་གྲུབ་པ་ཡིན་དུས་ཙང་ནས་ད་ཆོས་ཅན་དེ་ངོ་བོ་ཉིད་མ་གྲུབ་པ་རེད་ཟེར། ཨེ་ནི། བྱས་ཙང་གཞི་གཅིག་གི་སྟེང་ནས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས། གཞི་ཆོས་གཅིག་གི་སྟེང་ནས་བདེན་གཉིས་ཨེ་ནི། བོད་ཀྱི་ག་སོགས་ད། བདེན་གཉིས་ངོ་བོ་གཅིག་བདེན་གཉིས་ག་སོགས་ངོ་བོ་གཅིག་རྣམ་པ་ཐ་དད། ངོ་བོ་གཅིག་ལ་ལྡོག་པ་ཐ་དད། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ནས་བཤད་དེ་ཡ། ད་འདིའི་གོ་བ་འདུག་ཟེར་ཡ་སླེབས་ནས་ཉམས་མྱོང་རུ་ག་རུ་སླེབས་ཡོང་དུས་ཨེ་ནི། ད་གང་ལྟར་བདེན་འཛིན་གྱི་བག་ཆགས་ཀྱི་ཡི་གེ་ཤེས་སྒྲིབ་ད་ག་ད་སངས་མ་རྒྱས་བར་དུ་ཆོས་གང་སྣང་ན་ཡང་དོན་གྱི་ངོས་ནས་ཡོད་པའི་བདེན་སྣང་དེ་བསྡད་བསྡད་ཀྱི་རེད་བ་ད། ད་བདེན་སྣང་དེ་ཨེ་ནི་ས་བཅུ་པའི་རྒྱུན་མཐའི་གནས་སྐབས་ལ་ད་བདེན་སྣང་ཕར་ག་སོགས་རེད། བདེན་གཉིས་ཅིག་ཅར་དུ་གཟིགས་ཡ་རེད་བ། སངས་རྒྱས་ཀྱི་ས་ཕལ་རྐྱང་རྐྱང་རེད། ད་ག་ད་ཞེས་སྒོམ་ལམ་རྡོ་རྗེ་ཐེག་པའི་ཏིང་ངེ་འཛིན་ད་ཁ་ཐུག་ལ་ཡང་མཉམ་བཞག་རྐྱང་རྐྱང་རེད་བ་ད། ཨོ་ད་དེ་ལས་ཡང་དང་དེ་བར་དུ་གང་ལྟར་གཉིས་སྣང་དེ་བསྡད་བསྡད་ཀྱི་ཡོད་རེད། ད་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱིས་ཤེས་བྱའི་སྒྲིབ་པའི་གཉེན་པོ་བྱས་ནས་དེ་སྤངས་པས་ཨ་ནི་བྲལ་བ་འགོག་བདེན་སངས་རྒྱས་ཀྱི་སའི་ངོ་བོ་ད་གློ་བུར་རྣམ་དག་གི་ངོ་བོ་ཉིད་སྐུ་ཟེར་འདི་མངོན་དུ་བྱས་ཡོང་དུས་ཙང་ནས་ཨ་ནི་མཉམ་བཞག་ལ་དེ་ཁོ་ན་ཉིད་ལ་མངོན་སུམ་དུ་ཕ་གི་མཉམ་པར་བཞག་བཞིན་དུ་ཨ་ནི་ཆོས་ཅན་གྱི་སྣང་བ་འགོག་མེད་དུ་ཡོང་བསྡད་པ་ཅིག་གིས། བྱས་ཙང་ཀ་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་ཟེར་ཡ་དེ་ཤེས་སྒྲིབ་ཀྱི་ད་ག་སོགས་རེད། ཀོ་ག་ད་མཚན་ཉིད་སོགས་ཕལ་ཆེར་རེད། བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ། ད་འདི་ག་རང་རྒྱུད་པ་མི་བྱེད་ལ། ག་རང་རྒྱུད་པ་ལ་རེད། འོ། ཐལ་འགྱུར་བའི་སྐབས་ལ་ཉོན་མོངས་པའི་བག་ཆགས་དེ། ཤེས་སྒྲིབ་ལ་བཞག་ཡ་དེ། འོ། བདག་འཛིན་གྱི་བག་ཆགས་དེ། ད་ལྟ་ས་བཅུ་པ་བ་རྗེས་ཐོབ་ཀྱི་རྒྱུད་ལ་ཡང་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་ཕལ་ཆེར་མེད་འགྲོ། མེད་ན། འཛིན་པའི་བག་ཆགས་ཡིན། འོ། བྱས་ཙང་ཀ་ག་ད། དེ་བོད་ཀྱི་བདེན་སྣང་དེ་ཨེ་ནི་ག་ད་ད་བདེན་གྲུབ་ཏུ་འཛིན་པ་ཡོད་མ་རེད། དེ་ཡིན་ནའི་བདེན་གྲུབ་ཀྱི་སྣང་བ་དེ་ཡོད་བསྡད་པ་ཅིག་གིས་ད་དེ་ཤེས་སྒྲིབ་སྤངས་ནས་ཨེ་ནི་ག་ཚོད་ད་སངས་རྒྱས་ཀྱི་ས་རྐྱང་རྐྱང་རེད། ད་ཡིན་ནའི་མཉམ་གཞག་ཡེ་ཤེས་ཁ་ཐུག་དེ་ས་བཅུ་པའི་རྒྱུན་མཐའ་མཉམ་གཞག་ཡེ་ཤེས་ཁ་ཐུག་ད་སྣང་བ་དེ་ནི་འགག་འགྲོ་གི་རེད་པ་ད། Next. དྲི་བ་རྗེས་མ། The next question is from Kunsang. ཀུན་བཟང་། Sikkim. ཀུན་བཟང་སི་ཀིམ་ནས། བཀྲ་ཤིས་བདེ་ལེགས། Holiness. རེད། My question is, བཀྲ་ཤིས་བདེ་ལེགས་ཞུ་ཡས། since the efficacy of dependent origination so well accounts for the functionality of all རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཀུན་ཐ་སྙད་དུ་ཡོད་པ་ལ་བྱ་བྱེད་སོགས་ཐམས་ཅད་བསྙོན་མེད་དུ་འཇོག་ནུས་ཀྱང་། དེ་ལྟ་བུ་རྟེན་འབྲེལ་དེ་ཉིད་མིང་ཙམ་སྒོ་ནས་བདེ་བླག་ཏུ་འཇོག་ཚུལ་ཇི་ལྟར་ཡིན། རྟེན་འབྲེལ་གྱི་ཆོས་ཀུན་ཐ་སྙད་དུ་བྱ་བྱེད་རྣམ་གཞག་ཐམས་འཐད་ན་ཡང་རྟེན་འབྲེལ་ཁོ་རང་མིང་ཙམ་ག་འདྲས་བྱ་དགོས་རེད། ཡུལ་སྟེང་ནས་རྙེད་ཡ་ཁྱོན་ནས་མེད་པ་བྱས། ཨེ་ནི་མེད་པ་མིན་པ་མྱོང་བས་ཁ་གྲག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཐ་མ་རུ་དེ་མིང་བརྡས་བཞག་ཙམ་རེད་ཟེར་གི། འཇིག་རྟེན་གྲགས་པའི་སྒོ་ནས་ཡོད་རེད་ཟེར་ད་འདིར་བ། མ་གཏོགས་ཁོ་ཅིག་ཡོད་པའི་སྒྲུབ་བྱེད་དོན་སྟེང་ནས་བཤད་ཡ་ཁྱོན་ནས་མི་འདུག་ག། ཅིག་རང་རྒྱུད་པ་རེད་པ་ཆ་བཞག་ན་ཁོ་དོན་སྟེང་ནས་ཅིག་ཡོད་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དཔེར་ན་གང་ཟག་གི་མཚན་གཞི་ཡིད་ཀྱི་རྣམ་ཤེས་བཞག་ཡ་སོགས་རོ། སེམས་ཙམ་པས་ཨེ་ནི་ཕྱི་དོན་བཀག་ནས་ཨེ་ནི་ཤེས་པ་བདེན་གྲུབ་བཤད་བསྡད་ཡ་རོ། ཨེ་ནི་མཚན་ཉིད་གསུམ་གྱི་རྣམ་གཞག་ཕྱེ་ནས་གསུངས་བསྡད་ཡ་ད་དེ་གི་གང་ལྟར་ཨེ་ནི་ཕན་ནས་ཅིག་དོན་སྟེང་ནས་ཅིག་ཡོད་རེད་ཟེར་ནས་དེ་འདྲས་ཀྱི་གྲུབ་མཐའ་དེ་མ་དོར་བར་དུ་ད་ག་སོ་ལ་ད་དཀའ་ངལ་དེ་ད་སླེབས་ཡོང་གི་ཡོད་རེད། མིང་དེ་ཕ་གི་ཐ་སྙད་བཞག་ཡ་དེ། ད་ག་ད་དབུ་མ་ཐལ་འགྱུར་བས་ད་མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་དེ་གསུངས་ཡོང་དུས་ཙང་ནས་ད་ཟབ་པོ་ཞེ་པོ་ཅིག་རེད་ཤག་ད་དེ་མ་གཏོགས་ཡང་དེ་མིང་རྐྱང་བཏགས་ཡོད་ཡིན་པ་དེ་ཁོ་ག་སོ་རེད། ངོ་བོ་ཉིད་ཀྱིས་གྲུབ་པ་དེ་ཕར་བཀག་པའི་ཤུལ་དེ་ལ་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་ཡིན་པ་ཞིག་ཚུར་ངེས་ཡོད་ཡ་མ་གཏོགས་མིང་རྐྱང་བཏགས་ཡོད་ཡིན་མིང་རྐྱང་བཏགས་ཡོད་ཙམ་ཡིན་པ་མཐའ་གཅིག་ཏུ་ཟུར་དུ་ཁོ་རིགས་པས་གྲུབ་ཡ་བྱ་ཨ་ཡོད་ན། ཁོ་དགག་བྱ་ཁེགས་པའི་ཤུལ་དེ་ལ་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་ཞིག་ལྷག་ཡོང་གི་ཡོད་རེད་བ། དེ་འདྲ་ཞིག་རེད་ཤག Okay. Okay, the next question is from Lokesh from Gurgaon, Delhi. ལྡི་ལི་གུར་གའོན་ནས་ཡིན་པའི་ལོ་ཀེཤ་གི་དྲི་བ། བཞི་པ་དེ། My question, the background of my question is, before the rejection of selfness of phenomena in the Acharya Chandrakirti's book, in the commentary by Lama Tsongkhapa, it mentions དགོངས་པ་རབ་གསལ་ནང་ལོགས་ལ། རང་རྒྱུད་པའི་དགག་བྱའི་སྐོར་ལ། In that summary reasoning, it mentions that the parts and wholes appear as distinct entities. ཆ་དང་ཆ་ཅན་གཉིས་ངོ་བོ་ཐ་དད་ཡིན་པ་ཅིག་གསུང་གི་ཡོད་དུས། How do they appear as distinct entities? Because to my eye consciousness, which དབང་ཤེས་ལ་དཔེར་ན་གཟུགས་ཅན་དངོས་པོ་རུ་གཅིག་དམིགས་ན་ཁོས་ཆ་དང་ཆ་ཅན་གཉིས་དེ་ཐ་དད་དུ་སྣང་གི་མི་འདུག་ངོ་བོ་ཐ་དད་སྣང་གི་མི་འདུག་ད་ཡིད་ཀྱི་རྣམ་པར་ཤེས་པ་ལ་ཆ་ཅན་སྣང་གི་ཡོད་པ་ཡིན་ན། The conclusion that things are illusion like. ཨ་ནི་ཡིད་ཤེས་ལ་ཆ་ཅན་ངོ་བོ་ཐ་དད་སྣང་གི་ཡོད་ན་ཨ་ནི་སྒྱུ་མ་ལྟ་བུ་ག་འདྲས་བཞག་དགོས་རེད། དོན་དམ་ཡིན་ཚུལ་བཅད་ནས་ཆ་དང་ཆ་ཅན་བཞག་གི་མེད་པ་ཁོ་ཐ་སྙད་ཁོ་རང་ང་རང་ཚོས་ད་དངོས་པོ་གང་དང་གང་ཡིན་ན་དཔེར་ན་ཀོ་ན་ཊམ་ཕི་ཟིག་སི་ཐོག་ནས་བཤད་ཡོང་དུས་ད་གང་ལྟར་ཕྱི་རོལ་གྱི་ཆོས་དེ་ཡིད་དེ་ཨེ་ནི་རྡུལ་ཕྲ་རབ་འདུས་པའི་སྟེང་ནས་ཡོང་བསྡད་པ་ཅིག་ནང་ཤེས་པ་ཆ་བཞག་ནས་སྐད་ཅིག་སྔ་ཕྱི་དུ་མ་འདུས་པའི་སྟེང་ནས་ད་གང་ལྟར་ཆ་མེད་ཤེས་བྱ་ལ་མི་སྲིད། གཞི་གྲུབ་ན་ཆ་བཅས་ཡིན་པས་ཁྱབ་ཟེར་ནས། འདི་ང་ཚོ་ཕལ་ཆེར་དབུ་སེམས་ཚང་མ་ལོག་ཕལ་ཆེར་ཤེས་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོ་ད་སྤྱི་དང་། ད་མུ་སྟེགས་པས་སྤྱི་དོན་གཞན་ཟེར་ཅིག་བཤད་ཀྱི་ཡོད་རེད། རེད་མ་གཏོགས་གཞན་ང་སངས་རྒྱས་པའི་གཞུང་ནང་ལོགས་ལ་གང་ལྟར་ཅིག་སྤྱི་ལ་ཕར་སྤྱི་ཁྱབ་འགྲོ་དང་སྤྱི་ཟེར་ཅིག་དང་། ཡང་འདིའི་ནང་གསེས་ཀྱི་བྱེ་བྲག་ཟེར་ཅིག་ད་དེ་སྤྱི་དང་ཐ་སྙད་པའི་ཆོས་ཀྱི་རྣམ་གཞག་བཤད་ཡོང་དུས་ཙ་ནས་སྤྱི་བྱེ་བྲག་ཁོ་ཡོང་བསྡད་ཀྱི་རེད་པ་ད། ས་དེ་འདྲ་ཡིན་དུས་དེ་ཐ་སྙད་པའི་སྤྱི་བྱེ་བྲག་ཟེར་དེ་ཐ་སྙད་པའི་བོད་སྐད་ཐ་སྙད་པའི་ཁ་སོ་ད་ཐ་སྙད་བོད་སྐད་ད་བཏགས་བསྡད་ཡ་ཅིག་རེད་ཤག་སྤྱི་དང་བྱེ་བྲག་རྒྱུ་དང་འབྲས་བུ། ད་ཨ་ད་ག་མཚོན་བྱ་དང་མཚོན་བྱེད། མཚོན་བྱ་དང་མཚོན་བྱེད། ཨོ་མཚོན་བྱ་དང་མཚོན་བྱེད་ཟེར། དེའི་ཚང་མ་ལོ། གོ། ཅིག་བོད་སྐད་རྣམ་ཅིག་ད་ང་རང་ཚོའི་གཞུང་ནང་ལོགས་ལ་ཡ་སྔོན་ལ་ཤེས་བྱ་ཟེར་སྤྱི་རུ་གཅིག་བཞག་དེ་ནས་ཨེ་ནི་ཤེས་བྱ་ལ་ཡ་འདུས་བྱས་དང་འདུས་མ་བྱས་གཉིས་བཞག་ཨེ་ནི་ད་འདུས་བྱས་ལ་ཡ་གཟུགས་ཤེས་པ་ལྡན་མིན་འདུ་བྱེད་ཟེར་དེ་འདྲའི་འདུག་སེ་མར་ཕྱེ་ཡོང་གི་ཡོད་རེད་པ། ད་དེའི་དེ་ཕྱིའི་ག་ད་དངོས་པོའི་རྣམ་གཞག་དེ་ཡི་དེ་བཤད་ཡོང་མ་གཏོགས་ད་སྟོང་ཉིད་སྐད་ཆ་སྐད་མི་འདུག་ག་རེད། ད་ལྟ་སེམས་ཁམས་རིག་པ་བཤད་ཡོང་དུས་ཙ་ནས་སེམས་དང་སེམས་བྱུང་། ཨེ་ནི། ག་ས་ད་སེམས་བྱུང་51ཟེར་ཡ་རོ། ཨེ་ནི། ག་ས་གཙོ་སེམས་བྱས་ཨེ་ནི་ཀུན་འགྲོ་ལྔ་ཡུལ་ངེས་ལྔ་ཟེར་ཡ་རོ། དེ་ཚོའི་གྲས་དེ་ཐ་སྙད་ཀྱི་རྣམ་གཞག་བཤད་ཡོང་གི་ཡོད་རེད་པ། དེ་ཡི་དེ་སྟོང་ཉིད་སྐོར་སྐད་ཆ་ཡོད་མ་རེད། བྱས་ཙང་ཁོ་སྤྱི་དང་བྱེ་བྲག་ཟེར་ཡ་རོ། ད་འདུག་ཟེར་ན་ད་ང་རང་ཚོ་གཞུང་ནས་བཤད་ཡོང་གི་ཡོད་རེད་པ། ད་དེ་ཁོ་ཐ་སྙད་པའི་རྣམ་གཞག་བཤད་ཡོང་དུས་ཙ་ནས་ཁོ་འདུག་སེ་དབྱེ་བ་ཕྱེ་དགོས་རེད་པ་ད། འགྲོ་བ་རིགས་དྲུག་ཟེར་ཡ་རོ། ཨེ་ནི་སེམས་ཅན་སྤྱི། དེ་ནས་ཨེ་ནི་བདེ་འགྲོ་དང་ངན་འགྲོ་ཟེར་ཡ་རོ། འགྲོ་བ་རིགས་དྲུག་ཟེར་ཡ་རོ། ད་ཁོ་མར་འདུག་སེ་དབྱེ་བ་ཕྱེ་ནས་བཤད་བཤད་ཅིག་དེ་དེ་ཁོ་ན་ཉིད་ལ་དཔྱོད་པའི་སྐད་ཆ་ཕལ་ཆེར་མ་རེད། ཁོ་རང་གི་དྲི་བ་དེ་འདི་རེད་ཤག་ཆ་དང་ཆ་ཅན་གཉིས་པོ་དེ་གནས་ཚུལ་ལ་ངོ་བོ་གཅིག་ཏུ་གནས་ཡོད་རེད། སྣང་ཚུལ་ལ་ངོ་བོ་ཐ་དད་དུ་སྣང་གི་རེད་ཟེར་བྱས་ནས་དགོངས་པ་རབ་གསལ་ནང་ལོགས་ལ་གསུངས་ཤག་ཁོ་རང་གིས་བལྟས་ཡོང་དུས་སྒང་ལ་ཆ་དང་ཆ་ཅན་གཉིས་པོ་དེ་ངོ་བོ་གཅིག་ལྟ་བུ་སྣང་གི་འདུག་དེ་ག་འདྲ་རེད། ཆ་དང་ཆ་ཅན། ག་རེ་ཟེར་བ་རེད་ད་དེ། གནས་ཚུལ་ལ་ངོ་བོ་གཅིག་ཏུ་གནས་པ་དེ་སྣང་ཡོང་དུས་སྒང་ལ་ངོ་བོ་ཐ་དད་དུ་སྣང་གི་རེད་ཟེར་གསུངས་ཤག་ཁོ་རང་གིས་ལྟ་ཡོང་དུས་སྒང་ལ་ངོ་བོ་གཅིག་ལྟ་བུ་ཅིག་སྣང་བསྡད་ཀྱི་འདུག་མི་དང་གང་ཟག་ཟེར་ལབ་ཡོང་དུས་སྒང་ལ་ངོ་བོ་ཐ་དད་དུ་སྣང་གི་མི་འདུག་དེ་ངའི་མགོ་སྦོས་སོང་། རིན་པོ་ཆེ་ཞིག་ཤོད་དང་། ཆ་དང་ཆ་ཅན་ཟེར་བློ་ཡུལ་དུ་ཤར་ཡོང་དུས་སྒང་ལ། ཆ་ཅན་བུམ་པ་བཅས་ཁོའི་གི་ཆ་ཤས་དཀར་པོ་ལྟ་བུ། ཁོ་རང་གི་ཆ་ཤས་ཁ་དོག་ལྟ་བུ་ལབ་ཡོང་དུས་སྒང་ལ་ངོ་བོ་ཐ་དད་སྣང་བ་ཤར་ཡོང་གི་རེད་ཟེར་གྱི། ཆ་དང་ཆ་ཅན། ཁྱད་གཞི་དང་ཁྱད་ཆོས་ཟེར་བ་དེ་ཚོ་རེད། ད་ཕལ་ཆེར་བློས་ཕར་བཏགས་བཞག་པ་ཅིག་ཕལ་ཆེར་རེད་པ། ད་ཁོ་ཅིག་དོན་སྟེང་ནས་དེའི་ངོ་བོ་རང་མཚན་པ་ཅིག་ཆ་ཅན་དེ་འདི་རེད། ཆ་ཤས་དེ་འདི་རེད་ཟེར་ནས་མ་གཞི་ཡ་ཡོད་དོ་ཡོང་གི་རེད། ད་ཡིན་ནའི་ཁོ་ཆོས་བྱེ་བྲག་པ་ཅིག་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན་པ་ཡིན་ན། ཨ་ནི་རྡུལ་ཕྲ་རབ་ལ་གཏུགས་ཡོང་པ་ཡིན་ན་ཡང་ཕྱོགས་ཀྱི་ཆ་ཡོད་བསྡད་པ་བྱས། ཤེས་པ་ཡིན་ནའི་ཤེས་པ་ཕྲ་མོ་ལ་སླེབས་ཡོང་དུས་ཙ་ནས་ཁོ་སྐད་ཅིག་སྔ་ཕྱིའི་ཆ་ཡོད་བསྡད་པ། གཞི་གྲུབ་ན་ཆ་བཅས་ཡིན་པས་ཁྱབ། ཆ་མེད་ཤེས་བྱ་ལ་མི་སྲིད། ད་འདི་སྤྱིར་བཏང་ཐ་སྙད་པའི་རྣམ་གཞག་བཤད་ཡོང་དུས་ཙ་ནས་དེ་འདྲ་ཅིག་རེད། ད་འདི་དོན་དམ་དཔྱོད་བྱེད་ཀྱི་བསམ་བློ་འདུག་བཏང་པ་ཡིན་ན་ཨེ་ནི། ཆ་ཅན་ཟེར་ཡ་དེ་ག་ད་ཆ་ཤས་ལ་ལྟོས་ནས་གྲུབ་བསྡད་མཁན་ཅིག་གིས་ཕར་བཤད་ཡོང་། ག་ད་ཆ་ཅན་ཟེར་ཡ་དེ་ཆ་ཤས་ལ་ལྟོས། ཆ་ཤས་དེ་ཆ་ཅན་ལ་ལྟོས། རྒྱུ་དང་འབྲས་བུ་ཟེར་ལབ་ནས། འབྲས་བུ་རྒྱུ་ལ་ལྟོས་པ་ནང་བཞིན་རྒྱུ་དེ་འབྲས་བུ་ལ་ལྟོས་བསྡད་མཁན་ཅིག་གིས། ཕན་གདགས་བྱ་ཞིག་མེད་ན་ཕན་འདོགས་བྱེད་ཆགས་ཀྱི་མ་རེད་པ། ས་བསྐྱེད་བྱའི་འབྲས་བུ་ལ་ལྟོས་ནས་སྐྱེད་བྱེད་རྒྱུ་ཟེར་ནས། ད་བ་དེའི་ཕན་ཚུན་ལྟོས་གྲུབ་ཡིན་པ་དེ་ཅིག་འདུག་ཟེར་ནས་ད་བསམ་བློ་བཏང་ཡ་ཅིག་གཞན་སྤྱིར་བཏང་ཁོ་ཐ་སྙད་པའི་ཆོས་རང་འདུག་ས་རྩད་གཅོད་བྱེད་ཐུབ་པ་ཞིག་མེད་འགྲོ། ཨོ་ཁེ། The last question དྲི་བ་མཐའ་མ་འདི། today, Your Holiness, is from Rimpi Jindal from Gurgaon. རིམ་པི་ཇིན་དཱལ་ཁོང་གུར་གའོན་ནས་རེད། ལྡི་ལི། Good morning, Your ཉེ་འཁོར་ལ། Holiness. My question is related to when we are meditating on emptiness of self. ད་གང་ཟག་བདག་མེད་སྐོར་ལ་མཉམ་པར་བཞག་ཡོང་དུས། དང་པོ་དེ་མཉམ་བཞག་ནམ་མཁའ་ལྟ་བུ་སྟོང་ཉིད་ཀྱི་ཉམས་མྱོང་ཅིག་བྱས། དེའི་རྗེས་ལ་རྗེས་ཐོབ་སྒྱུ་མ་ལྟ་བུའི་ཉམས་མྱོང་འབྱུང་གི་ཡོད་པ་གཞུང་ནང་ནས་བཀའ་གནང་གི་ཡོད་པ་རེད། Illusion like emptiness. And then, while we are realizing the illusion like emptiness, ད་བདེན་སྟོང་སྒྱུ་མ་ལྟ་བུ་རྟོགས་པ་དེའི་ཚེ་ན། to see this conventional truth. ཀུན་རྫོབ་བདེན་པ་དེ་རྟོགས་ཀྱི་ཡོད་པ་གསུང་གི་ཡོད་པ་རེད། However, this is not possible because only Buddha can see the both the ད་བདེན་སྟོང་སྒྱུ་མ་ལྟ་བུ་དེ་ཁོ་རང་གི་བསམ་བློ་ལ་བདེན་སྟོང་སྒྱུ་མ་ལྟ་བུ་དེ་སྟོང་པ་ཉིད་རོ་ཅིག་གི་བསམ་བློ་སླེབས་ནས། ད་སྟོང་པ་ཉིད་དང་བདེན་པ་གཉིས་ཀ་ཅིག་ཅར་དུ་རྟོགས་ཡ་དེ་སངས་རྒྱས་ཁོ་ནའི་ཁྱད་ཆོས་ཡིན་དུས། Experiencing something else. དེ་དུས་བདེན་སྟོང་སྒྱུ་མ་ལྟ་བུ་རྟོགས་པ་དེའི་ཚེ་ན། མཉམ་བཞག་ནམ་མཁའ་ལྟ་བུའི་ཨ་ནི་སྟོང་ཉིད་རྟོགས་པ་རེད་མ་རེད། སྒྱུ་མ་ལྟ་བུའི་སྐྱོང་ཚུལ་ཟེར། མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་ལབ་ཙ་ནས་ཁོ་ཆོས་ཅན་གྱི་ངོ་བོ་ག་འདྲ་ཞིག་རེད་དོ་ཕར་དཔྱད་ཡོང་དུས་ཙ་ནས་ཨེ་ནི། དེའི་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་ཙམ་ཅིག་བློ་ལ་ཤར་ཡོང་ཡ་མ་གཏོགས་ཆོས་ཅན་ཁོ་སྣང་ཡ་མི་འདུག་ག་རེད་བ། ད་དེ་ནས་ཨེ་ནི་རྗེས་ཐོབ་ལ་ཡ་ད་ཆོས་ཅན་གྱི་སྣང་བ་བསྙོན་མེད་དུ་ཤར་ཡོང་དུས་ཙ་ནས་ད་དེ་ད་གིན་སྔར་བདེན་མེད་ཡག་པོ་ཞིག་ངེས་ཏེ་ཡོད་ན་ཨེ་ནི་སྣང་ཡ་མི་བདེན་པ་སྒྱུ་མ་ལྟ་བུ་ཟེར་དེ་བློ་ལ་ཤར་ཡོང་ཡ་ཅིག་ད་དེ་ག་ད་སྔོན་ལ་སྟོང་ཉིད་ཀྱི་གོ་བ་ཁ་སང་ལབ་ཡ་ནང་བཞིན་རེད། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཀྱི་ཉམས་མྱོང་ག་རུ་སྐྱེས་ནས་ཨེ་ནི་ད་ང་རང་ཚོ་ཅིག་དཔེར་ན་གང་ཟག་དཔེར་ན་སོ་སོ་ཆ་བཞག་ན་ང་ཟེར་དེ་ཨེ་ནི་སེམས་ཀྱི་ནང་ལ་ཕར་བཏགས་དོན་བཙལ་ཡོང་དུས་ཙ་ནས་མེད་བསྡད་པ་ཅིག་ཐག་ཆོད་ཀྱི་ཡོད་རེད། ཡིན་ནའི་སྣང་བ་བསྙོན་མེད་དུ་སླེབས་ཡོང་གི་ཡོད་རེད་པ། ད་ཁོ་ག་ལེ་ག་ལེ་ལ་ཡ་ཨེ་ནི་སྒོམ་བྱུང་གི་ཉམས་མྱོང་རུ་ག་རུ་སྐྱེས་ནས་བསམ་བྱུང་གི་ཤེས་རབ་ཕལ་ཆེར་ད་སྣང་བ་དེ་ཆགས་བསྡད་ཀྱི་རེད། ད་སྒོམ་བྱུང་གི་ག་རུ་ཡ་ཉམས་མྱོང་སྐྱེས་ནས་བྱུང་བ་ཡིན་ན་ཨེ་ནི་ཡིད་བློ་དེ་སྟོང་ཉིད་ལ་དཔེ་རྩེ་གཅིག་ཏུ་ཞུགས་པའི་རྐྱེན་གྱིས་ཨེ་ནི་སྒོ་ལྔའི་ཤེས་པ་དེ་བག་ལ་ཞ་བའི་བཟོ་འདྲ་ཅིག་ཆགས་ཡོང་ཡ་ཅིག་རེད་དོ་ག་དེ་ནས་མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་ལབ་དུས། དགག་བྱ་བཀག་ཙམ་ཅིག་གི་སྟོང་སང་དེ་འདྲ་ཞིག་བློ་ལ་ཡ་ཤར་བསྡད་ཡ་བྱས། ད་དེ་མཉམ་བཞག་དེ་ལ་ཡ་ལྡང་ཡོང་དུས་ཙ་ནས་ཨེ་ནི། གང་ལྟར་སྒོ་ལྔའི་དབང་ཤེས་དེ་མངོན་དུ་གྱུར། ཡིད་བློ་རགས་པ་དེ་མངོན་དུ་གྱུར་ཡོང་དུས་ཙ་ནས་ཨེ་ནི་གང་ལྟར་སྣང་བ་འགོག་མེད་དུ་ཆགས་བསྡད་ཡ། དེ་ཡིད་དེ་སྔར་ཨེ་ནི་སྟོང་ཉིད་བོད་ཀྱི་ལ་ཡ་བའི་ངེས་པ་དྲངས་ནས་དེའི་སྒང་ལ་བློ་རྩེ་གཅིག་ཏུ་ཞུགས་པའི་ཉམས་མྱོང་ཡོད་པ་ཡིན་དུས་ཙ་ནས་ཨེ་ནི་ག་འདྲ་ཞིག་སྣང་བ་ཡིན་ནའི་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཨེ་ནི་ཤར་བསྡད་ཡ་ཅིག་བྱས་ནས། བྱས་ཙང་ཨེ་ནི་སྟོང་པ་ངེས་པའི་བློ་དེ་ད་དོན་དམ་ངེས་ངེས་ཀྱི་བློ་བྱས། དོན་དམ་བདེན་པ་ངེས་བློ་བྱས། ཨེ་ནི་སྒྱུ་མ་ལྟ་བུ་ཆགས་མཁན་དེ་ཀུན་རྫོབ་རྣམ་ཅན་གྱི་ད་བློ་དེ་འདྲ་ཞིག་རེད་ཤག་ད་གཞི་གཅིག་གི་སྟེང་ནས་བདེན་གཉིས་བཞག་ཡ་དེ་ད་གིན་ཞུ་ཡ་གི་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཞེས་གསུང་ཡ། ད་ཨེ་ནི་དབུ་མ་འཇུག་པའི་དུས་ནང་ད་མང་པོ་ཡོད་རེད། གང་ལྟར་སྟོང་ཉིད་ཟེར་ཡ་ཁོ་ར་གཞི་ཆོས་ཅན་ཞིག་གི་སྟེང་ནས་བཞག་དགོས་རེད་མ་གཏོགས། གཞི་ཆོས་ཅན་ཞིག་དང་མ་འབྲེལ་བའི་སྟོང་པ་ཉིད་ཟེར་རང་ག་བ་ཞིག་མེད་པ། རེད་བ། སྟོང་པ་ཉིད་ཡིན་པའི་སྒྲུབ་བྱེད་མཐར་ཐུག་དེ་རྟེན་འབྱུང་བཤད་ཀྱི་ཡོད་རེད། རྟེན་འབྱུང་བཤད་དུས་ཆོས་ཅན་ཞིག་སྒང་ལ་འགྲོ་དགོས་རེད་བ། སྟོང་པ་ཉིད་ཁོ་རའི་ཆོས་ཅན་ལ་བཞག་ཡོང་དུས་ཙ་ནས་སྟོང་པ་ཉིད་སྟོང་པ་ཉིད་ཟེར་ཅིག་བྱས་ད་བཤད་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཚང་མ་ལོ་གང་ལྟར་ཆོས་ཅན་ཞིག་ཡོད་ནས་དེ་ཨེ་ནི་ལྟོས་ནས་གྲུབ་པ་ཞིག་ཡིན་དུས་ཙ་ནས་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་ཟེར་དེ་སྒང་ལ་སླེབས་ཡོང་གི་ཡོད་རེད་བ། བདེན་གཉིས། ག་བདེན་གཉིས་ཅིག་ཅར་དུ་མཁྱེན་པ་དེ་སངས་རྒྱས་ཀྱི་ཁྱད་ཆོས་ག་འདྲས་སེ་རེད། དེ་དྲི་བ་དེ་རེད་ཤག་ཟེར་ད་ཤེས་སྒྲིབ། བདེན་སྣང་ཁེགས་ཡག་དེ། ད་འདི་ཕལ་ཆེར་སྔགས་དང་འབྲེལ་ནས་ཡོང་གི་མེད་འགྲོ་བསམ་གི། ད་སྣང་མཆེད་ཐོབ་གསུམ་ཟེར་ཡག་གི་བློ་འདི་ཡིས་དེ་གཉིས་སྣང་ཅན་གྱི་བློ་བྱས། འདི་ཡིས་དེ་ཡོད་པའི་རིང་དེ་ལ་ཁོ་ཅིག་ད་ག་ཟུག་རེད། བས་མཉམ་རྗེས་འདྲེས་པ་ཟེར་དེ་ཁག་པོ་ཞེ་དྲག་རེད་ཤག་ད་དེ་ནས་སྣང་མཆེད་ཐོབ་གསུམ་ཕར་འགགས་ནས་གཉུག་མ་ལྷན་ཅིག་སྐྱེས་པའི་ཨ་ནི། ལྷན་ཅིག་སྐྱེས་པའི་འོད་གསལ། སྟོང་པ་བཞི་པོ་ཐམས་ཅད་སྟོང་པ་འོད་གསལ་ཟེར་ཡ། ད་དེའི་སྒང་ལ་ཨ་ནི་ཆོས་ཅན་གྱི་སྣང་བ་དེ་ཡིད་དེ་ཕལ་ཆེར་ནུབ་འགྲོ་ཡ་ཅིག་གི། ད་དེ་ནས་བདེན་གཉིས་ཅིག་ཅར་དུ་ཟེར་ཡ་དེ་མཉམ་བཞག་དེས་ཤེས་སྒྲིབ་ཀྱི་གཉེན་པོ་བྱས་ནས་མཉམ་བཞག་དེ་ལས་ལྡང་ཡོང་དུས་ཙ་ནས་ཨ་ནི་ བདེན་གཉིས་ཅིག་ཅར་དུ་གཟིགས་བསྡད་ཡ་དེ་ཕལ་ཆེར་ཡོང་ཡ་རེད། དེ་འདྲ་ཞིག་མེད་འགྲོ། ཡིན་ནའི་ད་གོ་བའི་སྟེང་ནས་ཨ་ནི་མིང་བརྡས་བཞག་ཙམ་ཡིན་པ་ཡིན་ཙང་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ཡག་ངོ་བོ་ཁོ་གཅིག་ཡོད་རེད་བ། བོད་ཀྱི་ཆོས་ཅིག་གཞི་ཆོས་ཅན་མེད་པ་ཆོས་ཉིད་བཞག་ཤེས་མ་རེད་བ། ཨོ་ཡ། ད། Thank you so much. Thank you so much, Your Holiness. Thank you. ཐུགས་རྗེ་ཆེ། Thank you, Your Holiness, for this wonderful, wonderful teaching today. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་རིང་གི་བླ་ན་མེད་པའི་བཀའ་ཆོས་ལ་ཐུགས་རྗེ་ཆེ་ཞུ་བའི་ཕྱིར། དེ་ལྟ་ད་དྲི་བ་འདི་མཐའ་མ་དེ་ཡིན་ཚར་སོང་། Next. ག། It's Oh. Okay. Then one last question now. Is related to Prasangika. ཐལ་འགྱུར་བའི་དྲི་བ་ད་དྲི་བ་གཉིས་པ་དེ་བྱས་པ་ཡིན། དྲི་བ་དང་པོ་དེ་དེ་འདྲ་ཞུ་བའི་དུས་སུ་རྙོག་དྲ་བཟོ་ཞིག་འདུག་མིང་ཙམ་ཅིག་གིས་བཏགས་ཙམ་ཅིག་སྐོར་གསུང་གི་ཡོད་པ་རེད། མིང་ཙམ་བརྡ་ཙམ་སྒོ་ནས་བཞག་པ་གསུང་གི་ཡིན་ན། ཅིག་ཐ་སྙད་ཀྱི་ཚད་གྲུབ་ཅིག་ངོས་འཛིན་ཞུ་གི་ཡོད་རེད། བྱས་ཙང་ཐ་སྙད་ཀྱི་ཚད་གྲུབ་བཞག་མ་ཐུབ་པ་ཡིན་ན་ནི་མིང་ཙམ་སྒོ་ནས་བཞག་ཡ་མེད་པ་གསུང་གི་རེད། ཡང་ཐ་སྙད་ཚད་གྲུབ་གསུང་གི་ཡོད་དུས་ཨ་ནི་ཡང་རང་ངོས་ནས་ཡོད་པ་ཅིག་ཡུལ་གྱི་སྟེང་ནས་ཡོད་པ་ཅིག་གསུང་གི་ཡོད་དུས། ཡུལ་སྟེང་ནས་ཡོད་པ་ཅིག་གསུང་གི་ཡོད་པ་རེད། ཐ་སྙད་ཚད་གྲུབ་ཁས་ལེན་དུས་ཨ་ནི་ཡུལ་སྟེང་ནས་ཡོད་པ་ཅིག་གོ་ངེས་འདྲ་བོ་ཅིག་བྱེད་ཀྱི་འདུག་ཁོ་ཐ་སྙད་དུ་དཔེར་ན་ཆོས་ཅན་ཡོད་པ་དེ་ཁོར་མྱོང་བས་ད་ཁ་གྲགས་ནས་ཁོ་བསྙོན་དུ་མེད་པ་ཡིན་དུས་ཙང་ནས་དེ་མ་གཏོགས་དེ་ཡོད་པའི་སྒྲུབ་བྱེད་ཟུར་དུ་བཞག་གི་མི་འདུག་ག་ད་སྟོང་པ་ཉིད་ཀྱི་ཕར་བསམ་བློ་བཏང་ནས་དཔེ་རུ་ཆ་བཞག་ན་ད་ང་དེ་ཞོགས་ཀས་ཡར་ལངས་ཨེ་འདུག་སྐོར་ར་རྒྱབ་པའི་ཁ་ཐུག་ལ་ཡ་ངས་རྟག་པར་དེ་བསམ་བཏང་གི་ཡོད་རེད། ཨ་ནི་ཅིག་ག་ས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། ངས་དེ་ཚིག་དེ་བསྒྱུར་ནས་བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་ཏེ། ངས་རྟག་པར་བསམ་བློ་གཏང་གི་ཡོད་རེད། བྱས་ཙང་ནས་དེ་འགུལ་སྐྱོད་རྒྱག་མཁན་དེ་ནི་ངའི་ལུས་རེད་པ། ད་དེ་འགུལ་སྐྱོད་རྒྱག་མཁན་ཀུན་སློང་དེ་ངའི་སེམས་རེད་པ། ད་ང་དེ་ག་པར་འདུག་ལབ་ན། མི་འདུག་ག་ངའི་ལུས་ཀྱི་ཆ་སྤྱི་གཙུག་ནས་རྐང་མཐིལ་བར་དུ་ང་ངའི་ལུས་རེད་མ་གཏོགས་ང་མ་རེད་པ། ད་ངའི་སེམས་པའི་དགེ་མི་དགེ་རྣམ་རྟོག་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གིས་ཅིག་ཡོང་བསྡད་དེ་ཡིན་དེ་ངའི་ཤེས་པའི་སེམས་ཀྱི་ད་ཆ་ཤས་རེད་མ་གཏོགས་ང་དེ་མ་རེད་པ། ད་ང་དེ་ག་པར་འདུག་ལབ་ན་ད་མི་འདུག་ག་བྱས་ཙང་འདི་བསམ་བློའི་ནང་ལ་འདི་སླེབས་ཡོང་གི་ཨེ་ནི་གོམ་པ་རྒྱབ་འདུག་གོམ་པ་རྒྱབ་པའི་ཁ་ཐུག་ལ་ཡ་ད་ང་མི་འདུག་བསམ་པ་ཅིག་ཆགས་ཡོང་དུས་ད་ང་ཡོད་པ་འདི་ད་ཕ་གི་ལག་པ་འདུག་ཐུག་ཡ་ཨེ་ནི་ཅིག་གི་བསམ་བློ་འདུག་གཏོང་ཡ་ཡོད་བསྡད་པ་ཅིག་གིས་ད་ང་ཅིག་ཡོད་ནི་ཡོད་པ་རེད་མ་གཏོགས་ང་འདི་རེད་ཟེར་མཛུབ་གུ་བཙུགས་ཡ་ཁྱོན་ནས་མི་འདུག་ག་བྱས་ཙང་ཀ་ཨེ་ནི་ང་དེ་མིང་བརྡས་བཞག་ཙམ་རེད། ཁོ་ཐ་སྙད་དུ་བསྙོན་དུ་མེད་པ་རེད་པ་ད། ད་བསྙོན་དུ་མེད་པ་ཡིན་དུས་ཙང་ནས་ང་ཡོད་པ་དེ་ད་འདུག་ཐག་བཅད་མ་གཏོགས་གཞན་ང་ཡོད་པའི་སྒྲུབ་བྱེད་པའི་སེམས་ཀྱི་སྟེང་ནས་ང་བཞག་ཡག་བཟོ་འདྲ་ཨེ་ནི་ཕུང་པོ་ལས་དོན་གཞན་པའི་ང་བཞག་ཡག་བཟོ་འདྲ་དེ་འདྲ་བཏགས་དོན་བཙལ་ནས་ཅིག་བཤད་ཀྱི་ཡོད་རེད་དེ། རིགས་པ་དང་རིགས་པས་གནོད་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ཕར་བཙལ་ཡོང་དུས་ཙང་ནས་ང་ཟེར་དེ་ཁྱོན་ནས་རྙེད་ཡ་མེད་དེ་ངས། ཡ་སངས་རྒྱས་བཅོམ་ལྡན་འདས་ཆ་བཞག་ནས་རྙེད་ཡ་མེད་དེ་བ། འོ་ད་སུ་དང་སུ་ཡིན་ནས་ཕར་བཏགས་དོན་བཙལ་ན་ཁྱོན་ནས་རྙེད་ཡ་མེད་དེ་བ་ཅིག་ཡིན་དུས་ཙང་ནས་ཨེ་ནི་མ་བརྟགས་མ་དཔྱད་པའི་ངང་ནས་སྣང་ཙམ་དེ་ཨེ་ནི་ཚིམ་བྱས་ད་འདུག་བཞག་བཞག་གྱུར་པ། བྱས་ཙང་ཁོ་གྲགས་པའི་སྒོ་ནས་ཡོད་པ་ཚོ་ད་ད་ག་རང་རེད་ཤག་ཟེར་ང་མེད་པ་མ་རེད་པ། ད་ཡོད་རེད་པ། ད་དེ་ང་དགེ་སློང་ཡིན་ཟེར་གྱི་ཡོད་རེད། ང་ཡོད་རེད་པ། ད་ངའི་ལུས་འདི་ང་རེད་པས། ངའི་སེམས་འདི་ང་རེད་པས། ངའི་ངག་འདི་ང་རེད་པས་ཟེར་ན་མ་རེད་པ། མི་འདུག་ག་ ཛ་དུག་ཟེར་ཤག་ད། མ་བརྟགས་མ་དཔྱད་པའི་ངང་ནས་སྣང་ཙམ་ཅིག་གིས་ད་ཐ་སྙད་དུ་གྲགས་པའི་སྒོ་ནས་ཡོད་བསྡད་པ་ཅིག་འདི་སོང་། ཐུགས་རྗེ་ཆེ། So there's one more question that has come from Ladakh, Your Holiness. Good morning, Your Holiness. དྲི་བ་འདི་ལ་དྭགས་ནས། Amid coronavirus pandemic and heightened tension along the line of control between the Indian Army and Chinese Army, how can we resolve the issues peacefully and amicably through compassion and love? It's a student from Ladakh. ནད་ཡམས་ཀྱི་དཀའ་ངལ་ཡོད་པ་གཅིག་ལ། ནད་ཡམས་ཀྱི་དཀའ་ངལ་དེ་འདྲ་མུ་མཐུད་ནས་ཡོད་པ་གཅིག་བྱས། ག་རེ། ནད་ཡམས་ཀྱི་དཀའ་ངལ་མུ་མཐུད། ནད་ཡམས་ཀྱི་དཀའ་ངལ་མུ་མཐུད་ནས་ཡོད་པ་གཅིག་བྱས། ད་དེ་དང་མཉམ་དུ་དེ་འདྲ་ས་མཚམས་ལ་རྒྱ་གར་དང་རྒྱ་མི་གཉིས་དཀའ་ངལ་ཅིག་ཡོད་དུས། ད་ཁོ་བྱམས་བརྩེ་དང་འབྲེལ་བའི་ཐོག་ནས་དཀའ་ངལ་སེལ་ཐོག་ལ་བསམ་བློ་བཏང་སྟངས་དེ་ག་འདྲ་ཡོད་རེད་པས། ད་ནད་ཡམས་ཁོ་རང་ད་བྱམས་བརྩེ་བྱས་ཀྱི་མི་འདུག་ག་ད་སོ་སོ་བྱམས་བརྩེའི་བློ་དེ་ཡོད་པ་ཡིན་ན་ཅིག་སེམས་ཤུགས་ཆག་ཡག་བཟོ་འདྲ་ཅིག་ཨེ་ནི་བས་ཧོན་རུ་འཐོར་བྱས་བསྡད་ཡ་དེ་ཡོང་གི་མ་རེད་པ་ད། བྱས་ཙང་དེ་འདྲ་གི་ཐོག་ནས་སེམས་ཀྱི་ཅིག་སེམས་ཞུམ་བསྡད་ཡ་རོ། སེམས་ཞུམ་པ་དང་ཆབས་ཅིག་ལུས་ཀྱི་ཨེ་ནི་ཅིག་དབང་པོ་དེ་ཚོ་བྲལ་ཏེ་ད་ག་སོང་ང་ཚོའི་ཅིག་བྷའི་རས་མ་རེད། ལུས་ཀྱི་ག་རེ་ད་ཅིག་ལུས་ཀྱི་ཆ་ཤས་འོ་དེ་ཚོ་བྲལ་ཏེ་དེ་མིང་ཅིག་ཟེར་ནས་ག་སོང་ག་ཨི་མུན། འོ་ཨི་མུན་སིས་ཊམ། སོ་སོ་སེམས་ཤུགས་བ་དེ་ཚོ་སྐྱེས་བྱས། འོ། ཡོད་པ་ཡིན་ན་ཕལ་ཆེར་ཨི་མུན་སིས་ཊམ་འདི་ཕལ་ཆེར་ཤུགས་ཆེ་ཡོད་རེད། ད་བས་སེམས་ཞུམ་ནས། ཡང་ན་སེམས་ཞེ་པོ་ཅིག་འཇིགས་སྣང་རུ་བྱས་པ་ཡིན་ན་ཨེ་ནི་ཨི་མུན་སིས་ཊམ་འདི་ཏོག་ཤུགས་ཆུང་རུ་མ་འགྲོ། ཨེ་ནི་ནད་ཡམས་འདི་ཚོ་བྲལ་ཏེ་ཡོང་ཡ་དེ་ཕལ་ཆེར་འགྲོ་གི་ཡོད་རེད། ད་ནད་ཡམས་འདི་འདི་ཚོ་བྲལ་ཏེ་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས་ནད་ཡམས་མེད་པ་བཟོ་ཐུབ་ཀྱི་རེད་བསམ་ཁག་པོ་ཞིག་རེད་ཤག་བྱས་ཙང་ཀ་ད་ཁོའི་བློའི་འགྲོ་སྟངས་རུ་མི་འདྲ་མི་འདྲ་མི་འདྲ་རེད་པ་ད། སངས་རྒྱས་བཅོམ་ལྡན་འདས་ཕལ་ཆེར་སྨན་བཞེས་ཀྱི་བསམ་བྱུང་བ། དེ་འདྲ་ལོ་རྒྱུས་ཡོད་རེད། ག་རེ། ཀུན་དགའ་བོས་ཅིག་ཞུ་གི་དེ་ག་རེ་ཅིག་ལྷས་བྱིན། ག་ལྷས་བྱིན་གྱིས་སངས་རྒྱས་ལ་འགྲན་བསྡུར་བྱེད་བྱས་ནས་སྨན་ཟ་ཡ་དེ་སངས་རྒྱས་དང་མཉམ་པར་ཟོས་ཤིང་། བྱས་ནས་བ། ཡང་ལུས་ཀྱི་གནས་སྟངས་རུ་གཅིག་སེམས་ཀྱི་གནས་སྟངས་རུ་གཅིག་ད་ལུས་ཀྱི་གནས་སྟངས་དེ་ཡང་སེམས་ཀྱི་གནས་སྟངས་དང་འབྲེལ་བ་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་ཇི་ཙམ་གྱིས་སེམས་པའི་ཞི་དུལ་ཡོད་བསྡད་པ། ཨ་ནི་འཇིགས་སྣང་མེད་བསྡད་པ། ད་མཐར་གཏུགས་ན་ད་ག་རེད། རང་གཅེས་འཛིན་གྱི་ཨ་ནི་ཞེད་སྣང་དང་དངངས་སྐྲག་སླེབས་ཡག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཚེ་འདིའི་དབང་དུ་བྱས་པ་ཡིན་ན་ཡང་། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས་སེམས་ཤུགས་སྐྱེ་ཡོང་དུས་ཙ་ནས། གང་ལྟར་ཨེ་ནི། སེམས་ཤུགས་འདིའི་རྐྱེན་པས་ཨེ་ནི་ལུས་ཀྱི་ཅིག་ཨི་མུན་སིས་ཊམ་ཟེར་ཚུལ་དེ་ཏན་ཏན་ཤུགས་ཆེ་ཡོད་ས་རེད། ཨེ་ནི་རིན་ཆེན་ཕྲེང་བའི་འདི་ཚིག་འདི་ཞེ་དྲག་ཞེ་པོ་ཤུགས་ཆེན་པོ་རེད་བ། ད་བདག་ལ་དེ་དག་གདེང་མེད་ཅིང་། བདག་གིས་མ་ལུས་དེར་སྨིན་ཤོག་ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་སྲིད་དུ་དེ་ཕྱིར་བླ་ན་མེད་པའི་བྱང་ཆུབ་ཐོབ་པར་གནས་གྱུར་ཅིག་ཟེར་ནས། ཨེ་ནི་རང་གི་སྡུག་བསྔལ་གྱི་དཔེ་མནར་དངངས་སྐྲག་བྱེད་ཡ་ཚབ་ལ་ཡ་སེམས་ཅན་ཐམས་ཅད་ཀྱི་དཔེ་སྡུག་བསྔལ་དེ་ང་རང་སྒང་ལ་སྨིན་པར་ཤོག་ཨེ་ནི་དེ་འདྲ་ཅིག་གི་སེམས་ཤུགས་སྐྱེས་ནས་ཡོད་ཙ་ནས་དཔེ་སྙིང་སྟོབས་ཞེ་པོ་ཅིག་ཡོང་བསྡད་ཅིག་ད་འདུག་ག་བདག་ལ་དེ་དག་གདེང་མེད་ཅིང་། བདག་གིས་མ་ལུས་དེར་སྨིན་ཤོག་བྱས་ཙང་འོ། ད་འདི་ཡང་སྟོང་ཉིད་ཀྱི་ལྟ་བའི་ཕལ་ཆེར་ཞེ་དྲག་ཕལ་ཆེར་འབྲེལ་བ་ཡོད་མ་རེད། ད་འདི་བྱང་ཆུབ་སེམས་རེད་ཤག་བྱང་ཆུབ་སེམས་ཀྱི་ཨེ་ནི་སྙིང་སྟོབས་སླེབས་ཡག་བྱང་ཆུབ་སེམས་ཀྱིས་རང་གཅེས་འཛིན་ཉུང་རུ་བཏང་ཡག་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་གིས་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་རུ་བཏང་། ཆོས་ཐམས་ཅད་བདེན་སྟོང་སྒྱུ་མ་ལྟ་བུ་ཅིག་ག་ཚོད་ཐུབ་ཐུབ་ཅིག་ཤར་བྱུང་ན་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་རུ་ཕྱིན། དེ་ཡིས་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཉུང་དུ་ཕྱིན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཉུང་དུ་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི་ཆགས་སྡང་སྐྱེ་ཡ་དེ་ཉུང་དུ་ཕྱིན། ད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཡ་མ་བྲལ་བྱས་ནས་ཉམས་ལེན་བྱེད་དགོས་ད་དེ་ཞེ་པོ་ཅིག་རེད་ཤག་བྱས་ཙང་ང་རང་ཚོ་མ་སྐྱིད་པ་བཟོ་མཁན་དེ་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་གི་མཉམ་དུ་འགྲོ་གི་འདུག་ག་ད་དེའི་གཉེན་པོ་ལ་ཡ་གཞན་གཅེས་འཛིན་དེ་གི་རང་གཅེས་འཛིན་དེ་ཤུགས་ཆུང་རུ་བཏང་། སྟོང་ཉིད་ཀྱི་ལྟ་བ་ཆོས་ཐམས་ཅད་བདེན་སྟོང་སྒྱུ་མ་ལྟ་བུ་མཐོང་བའི་སྒོ་ནས་ཨེ་ནི་ཅིག་ཨ་འཐས་ཀྱི་འཛིན་པ་གོ་ཤུགས་ཆུང་རུ་བཏང་། ཨོ་དེ་འདྲ་རེད་ཤག་དེ་ཡིན་ཚང་མ་ལོ་རྒྱ་གར་གྱི་མཁས་དབང་ཚོའི་འདིར་ད་རིག་གནས་ཧ་ལས་པ་རེད་ཤག་སང་ད་དེ་རིང་ཁ་སང་སྔ་མོ་ཡིན་ན་ད་རྒྱ་གར་གྱི་རིག་གནས་འདུག་ཁ་སང་ཁ་ཚང་ཞིག་བསྡད་བསྡད་ཀྱི་ཡོད་རེད། ད་མ་ཧཱ་ཏྨ་གྷན་དྷི་ཨ་ནི་ཨ་ཧིམ་ས་ཟེར་ཡ་དེ་འཛམ་བུ་གླིང་ལ་ཁྱབ་པ་ཞིག་ཁ་སང་སྲོལ་རུ་བཏོན་ནས་མིག་ལྟོས་རུ་བོད་སྐད་བཀོད་པ་ནང་བཞིན་ཅིག་གིས་ད་ང་རང་ཚོ་ད་ལྟའི་མི་རབས་འདི་གིས་ད་སེམས་ཁམས་རིག་པ་དང་འབྲེལ་རེད། ད་ཚན་རིག་པ་མཉམ་དུ་ལག་སྦྲེལ་ནས་ཨ་ནི་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་ཅིག་ཆོས་སྐད་ཆ་མིན་པ་བྱས་སེ་ཁུ་ལར་ཐོག་ནས་འཛམ་བུ་གླིང་འདི་སྒང་ལ་བཤད་ཡ་ཅིག་ཏན་ཏན་ང་ཚོ་ད་དུས་ཚོད་སླེབས་པའི་བཟོ་ཞིག་འདུག་ཤེས་སོང་། ད་ང་ཚོས་ཨ་ད་ཤེས་བསྡད་པ་དེ་རྒྱ་གར་ནས་ཚུར་བསླབས་པ་རེད། ད་རྒྱ་གར་རང་གི་དོན་གྱི་བདག་པོ་དེ་ཨ་ད་ང་ཚོས་ཅིག་སེམས་ཁམས་རིག་པ་དེ་ཚོའི་གྲས་ཅིག་བཤད་བསྡད་ཡ་དེ་དོན་གྱི་བདག་པོ་དེ་རྒྱ་གར་རེད་བ། ད་ཁྱེད་རང་ཚོས་དོ་སྣང་བྱེད་དགོས་རེད། ཨེ་དེ་ཨ་ད་ང་ཚོས་རྒྱའུ་ལགས་ཆུང་ཆུང་དེ་ཁྱོད་རྟགས་གསལ་གཏོང་མཁན་དེ་མ་རེད་པས། རེད་བ། ཁྱོད་རྟགས་གསལ་གཏོང་མཁན་དེ་མ་རེད་པས། རེད་བ་ཡ། བྱས་ཙང་ད་ང་ཚོ་རྒྱ་གར་གྱི་གྲོགས་པོ་ཚོའི་ནང་ནས་ཨ་ད་རྒྱ་གར་དགེ་སློང་ཁ་ཤས་ཡོད། རྒྱ་གར་ལྷོ་ཕྱོགས་དེ་བ། དཔེར་ན་ཤར་རྩེ་ལ་ཡང་སློབ་སྦྱོང་བྱེད་བསྡད་པ། ད་འོ་དེ་འདྲའི་ཁ་ཤས་ཁ་ཤས་ཡོད་རེད། ད་འོ་དེ་ཚོའི་གྲས་དེ་ང་ཚོ་གསོལ་ཇ་རུ་སྤྲད་ནས། ཡང་ཁོ་རང་དམིགས་བསལ་གྱི་ཅིག་ཡང་དེ་ཚོ་མཐུན་རྐྱེན་སྤྲད་དགོས་རུ་ག་རེ་བྱེད་དགོས་ཀྱི་ཡོད་ན་ཅིག་ཁོ་ཚོ་དམིགས་བསལ་བྱས་ནས་ད་ཚོ་ད་སློབ་གཉེར་ཤུགས་རྒྱག་ཡ་ཅིག་རྒྱ་གར་ནང་ལོགས་ལ་སློབ་གཉེར་ཤུགས་རྒྱག་ཡ་ཅིག་གི་ཨ་ནི་རིམ་པས་རིམ་པས་ཀྱི་དཔེར་ན་ནཱ་ལེནྡྲའི་བཟོ་ཅིག་ཡ་ཅིག་བཙུགས་ཐུབ་པ་ཡིན་ན། དེའི་སྒང་འགན་འཁྱེར་མཁན་དེ་རྒྱ་གར་རེད། ད་རྒྱ་གར་ནང་པ་ཚོས་འགན་འཁྱེར་དགོས་རེད་བ། རེད་བ། ཐུགས་རྗེ་ཆེ། Thank you. See you again.